ད་རིང་ནི་1989ལོར་པེ་ཅིང་གནམ་བདེ་སྒོ་མོ་ཆེ་ཐང་ཆེན་དུ་སློབ་ཕྲུག་འགོ་ཁྲིད་པའི་མང་གཙོའི་ལས་འགུལ་ལ་ཡ་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་ལོ་25འཁོར་གྱི་ཡོད་པ་དང་། དྲུག་བཞིའི་དམངས་གཙོའི་ལས་འགུལ་དེ་ནི་རྒྱ་ནག་ནང་རང་དབང་དང་མང་གཙོའི་བཅོས་བསྒྱུར་དགོས་པར་རྒྱ་ནག་གི་ལོ་རྒྱུས་ནང་གྲགས་ཆེ་ཤོས་ཀྱི་མང་གཙོའི་ལས་འགུལ་ཞིག་ཡིན་ན་ཡང་། ད་བར་མང་གཙོའི་ལས་འགུལ་གྱི་དགོས་འདུན་རྣམས་དོན་འཁྱོལ་ཐུབ་པ་བྱུང་མེད། རྒྱ་ནག་གཞུང་གིས་ལས་འགུལ་དེའི་བྱུང་རིམ་དང་ངོ་བོ་བཅས་ལ་ངོས་ལེན་བྱ་རྒྱུའི་ཚབ་ཏུ་དེའི་སྐོར་གླེང་སློང་བྱ་རྒྱུ་ཡང་དམ་དྲག་དང་བཀག་འགོག་བྱེད་ཀྱི་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་ནང་ལ་ཡ་རྒྱ་ནག་གནམ་བདེ་སྒོ་མོ་ཆེ་ཐང་ཆེན་དུ་དྲུག་བཞིའི་དམངས་གཙོའི་ལས་འགུལ་གྱི་བྱུང་རིམ་དང་རྒྱབ་ལྗོངས། རྒྱ་ནག་གཞུང་གིས་དྲག་གནོན་བྱེད་སྟངས། དེ་ག་ནང་བཞིན་དམངས་གཙོའི་ལས་འགུལ་དེ་ཡིས་རྒྱ་ནག་རྒྱལ་ནང་དང་བོད་ལ་འཛིན་པའི་སྲིད་བྱུས་ལ་ཤུགས་རྐྱེན་གང་བྱས་མིན་བཅས་ཀྱི་སྐོར་ལ་ཡ་བསྐྱར་ཞིབ་དང་འབྲེལ་བའི་བགྲོ་གླེང་ཞུ་རྒྱུ་ཡིན། དངོས་གཞི་བགྲོ་གླེང་མ་ཞུས་གོང་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གི་ཉིན་མོ་དེ་ལ་ཆེད་དུ་བསྩལ་བའི་ཨ་ནི་གསུང་འཕྲིན་ཞིག་འདུག་འདི་སྔོན་ལ་སྙན་སྒྲོན་ཞུ་གི་ཡིན། གསུང་འཕྲིན་དེའི་ནང་ལ་ཡ་ད་རིང་གི་ཉིན་མོ་འདི་ཨ་ནི་གང་ལྟར་1989ཟླ་བ་6པའི་ཚེས་29ཉིན་རྒྱ་ནག་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཆེ་ཐང་ཆེན་དུ་དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་25ཧྲིལ་པོ་འཁོར་གྱི་ཡོད་པ་དང་། དེ་ལ་བརྟེན་ནས་རྒྱ་རིགས་གཅེན་གཅུང་རྣམས་ཀྱིས་དུས་དྲན་སྲུང་བརྩི་ཞུ་བཞིན་པའི་སྐབས་དང་བསྟུན་ནས། ངོས་ཀྱིས་དྲུག་བཞིའི་དོན་རྐྱེན་འོག་རང་དབང་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་ཆེད་ཚེ་སྲོག་ཤོར་བ་རྣམས་ལ་སྨོན་ལམ་རྒྱག་རྒྱུ་ཡིན། རིན་ཐང་དེ་དག་ནི་རང་དབང་དང་ནུས་པ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་རྨང་གཞི་ཆགས་ཡོད་པ་མ་ཟད། སྤྱི་ཚོགས་ནང་དོན་དམ་གྱི་ཞི་བདེ་བརྟན་ལྷིང་ཞིག་ཡོང་རྒྱུའི་རྐྱེན་རྩ་གཙོ་བོ་ཞིག་ཀྱང་ཆགས་ཡོད། རྒྱ་ནག་གོ་ལའི་དཔལ་འབྱོར་ལམ་ལུགས་ནང་ཚུད་རྒྱུའི་འབད་བརྩོན་བྱས་པ་དེ་གྲུབ་འབྲས་ཧ་ཅང་ཡག་པོ་ཐོན་ཡོད་ཀྱང་། ད་ཆ་འཛམ་གླིང་སྤྱི་ཡོངས་ཀྱི་མང་གཙོའི་ལམ་ལུགས་ཐོག་རྒྱ་ནག་འགྲོ་ཐུབ་ཆེད་སྐུལ་འདེད་གཏོང་རྒྱུ་དེ་དེ་མཚུངས་གལ་ཆེན་པོ་ཡིན་པ་ངོས་ཀྱིས་ཡིད་ཆེས་བྱེད་བཞིན་ཡོད། དེ་ལྟར་བྱུང་ཚེ་རྒྱ་ནག་ལ་འཛམ་གླིང་གི་ཡིད་ཆེས་དང་གུས་བཀུར་ཐོབ་རྒྱུར་ཕན་ཐོགས་ཡོང་རྒྱུ་དང་། རྒྱལ་སྤྱིའི་གནད་དོན་ཐོག་རྒྱ་ནག་གཞུང་གིས་སྣེ་ཁྲིད་ཐུབ་ཀྱི་རེད་ཅེས་འདུག་ཅེས་ཨ་ནི་གསུང་འཕྲིན་ནང་འདུག་ཅེས་བཀའ་སྩལ་གནང་བཞག་དེ་ནས་ང་ཚོ་དངོས་གཞིའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་ཞུས་གྲོས་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས་དེ་རིང་འདིར་ཕེབས་པ་ལ་ཡ་ཐོག་མར་དགའ་བསུ་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་འཕྲིན་ནང་ལ་བསྩལ་བ་ནང་བཞིན་རེད། ད་1989ད་དྲུག་བཞིའི་དོན་རྐྱེན་དེ་རྒྱ་ནག་གི་ལོ་རྒྱུས་ནང་ལ་མང་གཙོའི་ལས་འགུལ་ལ་ད་དྲག་གནོན་བྱས་པའི་ལོ་རྒྱུས་ད་ཅིག་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེའི་ཆེད་དུ་ད་དེ་རིང་ཉིན་མོ་ཆ་བཞག་ན་འཛམ་གླིང་ཁྱོན་ཡོངས་ལ་ཡ་དྲན་གསོ་དང་དེ་གི་ད་ཅིག་གི་ལས་འགུལ་ཐོག་ལ་ཡ་རྗེས་དྲན་བྱེད་བསྡད་ཀྱི་ཡོད་རེད། དང་པོ་དེ་ལ་ཡ་འདུག་སྟེ་དེ་མི་མང་པོ་ཅིག་བསམ་བློ་ནང་ལ་ཡ་དྲུག་བཞིའི་དོན་རྐྱེན་གྱི་ལས་འགུལ་ཟེར་ཡ་དེ་ཅིག་སྐབས་དེ་དུས་སྤྱི་ཟླ་6པའི་ཚེས་3་4་གཅིག་པོ་ལ་ཡ་བྱས་པའི་གི་གནས་ཚུལ་རེད། ཅིག་མི་མང་པོས་དེ་འདྲའི་ཧོབ་ཙག་དེ་འདྲའི་དོ་སྣང་ཡོང་གི་འདུག་བ། ཡིན་ནའི་ལོ་རྒྱུས་པ་དཔྱད་པ་བྱེད་དུས་འདི་ཡང་ཁོ་རང་ལ་བྱུང་རིམ་འདྲ་པོ་ཅིག་ཏོག་ཙམ་ཅིག་ཡོད་བསྡད་པ་ཡིན་ས་རེད། དང་པོ་དེ་དྲུག་བཞིའི་གི་མང་གཙོའི་ལས་འགུལ་འདི་བྱུང་ཡས་རྐྱེན་འདྲ་པོ་འདི་གཙོ་བོ་ག་འདྲ་རེད། དེ་བྱུང་སྟངས་ག་འདྲ་བྱུང་བ་རེད། ད་རྐྱེན་ཆེ་དང་ཆུང་བ་མང་པོ་ཡོད་རེད་པ། རྐྱེན་ཆེ་དེ་དེ་སྐབས་ད་གའི་80གྲངས་ཀྱི་ད་ཅིག་རྒྱ་ནག་ལ་འགྱུར་ལྡོག་ཞེ་པོ་ཕྱིན་པ་རེད། དེ་ཚོ་ཆེ་ས་ཕྱིན་ནས་རེད། ད་ཆུང་ས་ད་ག་རང་སྐབས་ད་ག་རང་ལ་ཡ་བྱུང་ཡག་གི་ད་རྐྱེན་སོགས་རེད། ད་དེ་གནས་ཚུལ་བྱུང་ཡག་གི་ཨ་ནི་འགོ་བཙུགས་ས་རེད། དེ་ཡིན་ན་ཟླ་བ་4པའི། 89ལོའི་ཟླ་བ་4པའི་ཕལ་ཆེར་ཚེས་15ཡིན་པས། ཨ་ནི་དེ་གའི་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་ཧུ་ཡའོ་པང་འདས་གྲོངས་སོང་། ཁོ་རང་སོང་ཚར་བའི་རྗེས་ལ་ཡིན་ན་དེའི་སྐབས་དེ་ད་ཧུ་ཡའོ་པང་ཕ་གིར་ཅིག་རྒྱ་ནག་གཞུང་གི་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་བྱས་ལོ་ཁ་ཤས་ཕྱིན་ཚར་བ་རེད། བྱས་ཙང་ཀ་ད་ཧུ་ཡའོ་པང་འདས་གྲོངས་སོང་དུས་ཧུ་ཡའོ་པང་ཡིན་ན་ད་དངོས་གནས་80གྲངས་ཀྱི་རྒྱ་ནག་ག་ཚོད་རེད་ཅིག་རིག་གནས་གསར་བརྗེ་རྗེས་ཀྱི་སྲིད་བྱུས་གུ་ཡངས་དང་བསམ་བློ་རྒྱ་ཆེན་པོ་བཏང་ཡག་དང་དེ་ཚོ་མང་པོ་ཞེ་པོ་ཅིག་གི་མཚོན་རྟགས་ལྟ་བུ་ཆགས་བསྡད་ཡོད་པ་སོང་ཙང་ཡིན་ན་སྐབས་དེ་ཡིན་ན་ཅིག་རྒྱ་ནག་གཞུང་གིས་ཕ་གིར་ཡ་ད་ཧུ་ཡའོ་པང་ལ་ཡ་མྱ་ངན་བྱེད་ཡག་གི་བྱེད་སྒོ་འདི་མང་པོ་སྤེལ་གྱི་ཡོད་རེད། དེ་ལས་ཡིན་ན་ལས་མི་མང་མང་པོ་ཞེ་པོ་ཅིག་གིས་ལྷག་པར་དུ་ཡིན་ན་པེ་ཅིང་ལ་ཡ་ད་སློབ་གྲྭ་ཆེན་མོ་མང་པོ་ཞེ་པོ་ཅིག་ཡོད་རེད། པེ་ཅིང་སློབ་གྲྭ་ཆེན་མོ་གཙོ་བོ་བྱས་པའི་སློབ་གྲྭ་མང་པོ་ཞེ་པོ་སྟོང་ཕྲག་མང་པོ་ཡིན་ན་པེ་ཅིང་ཐེན་ཨན་མེན་ཐང་ཆེན་ལ་ཡོང་བྱས་ཡིན་ན་ཧུ་ཡའོ་པང་ལ་ཡ་མྱ་ངན་བྱེད་ཡག་གི་ད་མེ་ཏོག་ཕུལ་ཡག་དང་ཨ་ནི་དོགས་པ་ཅིག་སྦྱར་ཡིག་སྦྱར་ཡག་དང་དེ་འདྲས་བྱས། ལྷག་པར་དུ་ངས་དྲན་ཡག་བྱས་པ་ཡིན་ན་ཧུ་ཡའོ་པང་ལ་ཡ་ད་མྱ་ངན་ཞུ་ཡག་གི་ཨ་ནི་ཅིག་ཁོ་ཚོའི་གཞུང་འབྲེལ་ཚོགས་འདུ་དེ་ཡིན་ན་མི་མང་གི་ཚོགས་ཁང་ཆེན་མོ་ཟེར་མཁན་ད་དེ་ཐེན་ཨན་མེན་གྱི་མདུན་ད་ག་ཡོད་རེད། དེ་ཐེན་ཨན་མེན་ནང་ལོགས་ཚོགས་པའི་སྐབས་ཡིན་ན་སློབ་གྲྭ་གང་ལྟར་ད་དེ་ཡ་ཅིག་གི་ཕལ་ཆེར་ཁྲི་ཕྲག་ཁ་ཤས་ཤིག་འཛོམས་བྱས་ཡིན་ན་དེ་ནང་ནས་དམིགས་བསལ་ཡིན་ན་སློབ་གྲྭ་ཁ་ཤས་ཅིག་གི་ཕ་གིའི་མི་མང་ཚོགས་ཁང་གི་མདུན་དེ་ཡ་པད་མ་བཙུགས་བྱས་ཡིན་ན་གཞུང་ལ་ཡ་ད་ཞུ་ཡིག་ཕུལ་བྱས་ཡིན་ན་ཨ་ནི་ད་གཙོ་བོ་དེ་གང་ལྟར་ད་འདོད་པ་རེད་དེ་ཟེར་ཡ་བྱས་ན་ཁོ་ཚོས་ཧུ་ཡའོ་པང་ལ་ཡ་དྲན་གསོ་དང་མྱ་ངན་ཞུ་གི་ཡོད་ཟེར་གྱི་ཡོད་རེད། དེ་ལས་ཡིན་ན་ལས་དེ་དང་དུས་མཚུངས་བྱས་ཡིན་ན་གང་ལྟར་ད་ཧུ་ཡའོ་པང་དེ་ཡིན་ན་དེ་སྐབས་ཀྱི་དམངས་གཙོ་དང་རང་དབང་དང་དེ་འདྲའི་མཚོན་རྟགས་ལྟ་བུ་བྱས་བྱས་ཡིན་ན་ད་གཙོ་བོ་དེ་ནི་རྒྱ་ནག་གཞུང་གི་སྲིད་བྱུས་འགྱུར་ལྡོག་བཏང་ཡག་དང་སྐབས་དེ་ཡིན་ན་ད་ཅིག་གི་དཔལ་འབྱོར་ཐོག་ནས་ཆ་བཞག་པ་ཡིན་ན་ག་ཚོད་རེད་ཅིག་ཟས་གོང་དུ་ཞུ་འཕར་འགྲོ་གི་ཡོད་རེད། ཨ་ནི་སློབ་གྲྭ་བཤད་ཡག་གཅིག་ཡིན་ན་ག་ཚོད་རེད། ད་དེ་ཤེས་དགོས་རེད་ག་ཚོད་རེད། སྐབས་དེ་དུས་འདི་བ་ནས་ཡིན་ན་འགོ་བཙུགས་བྱས་ཡིན་ན་རྒྱ་ནག་གི་ད་དཔོན་རིགས་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་གནས་ཚུལ་མང་པོ་བྱུང་བ་རེད། དེ་ཚོ་ད་ད་ལྟ་དང་བསྡུར་བ་ཡིན་ན་ད་ལྟ་བྱས་ན་སྔོན་བྱས་ན་ད་གད་མོ་ལངས་ཡག་རེད། དེ་ལས་ཡིན་ན་དེ་འདྲས་བྱས་འགོ་བཙུགས་བྱས་ད་དེ་འགོ་བཙུགས་ཨ་ནི། དེའི་རྗེས་ལ་ཡིན་ན་རྒྱ་ནག་གཞུང་གིས་ཕ་གིའི་མི་མང་ཉིན་རེའི་ཚགས་པར་སྒང་ལ་ཡ་ཡིན་ན་ཆེད་བརྗོད་ཞིག་སྤེལ་བྱས་ཡིན་ན་སློབ་གྲྭ་དེ་གའི་དེ་ཚོ་ཡིན་ན་གསར་བརྗེའི་ངོ་རྒོལ་བ་རེད་ཟེར་ལབ། ད་དེ་ལབ་དུས་ཙམ་པ་ གསར་འདི་ཆེད་བརྗོད་དེ་སྤེལ་བའི་ཕལ་ཆེར་ཆེད་བརྗོད་དེ་ཟླ་བ་4 པའི་ཚེས་26ལ་སྤེལ་བ་ཡིན་པས། འདིའི་སང་ཉིན་དེ་ཡིན་ན་ཨ་ནི་ད་སློབ་གྲྭ་གཅིག་པོ་མ་ཡིན་པའི་རྦད་དེ་ཨ་ནི་པེ་ཅིན་ནང་ལོགས་ཀྱི་ད་བཟོ་པ་དང་ལས་བྱེད་པ་དང་གང་ག་བསྡོམས་བྱས་ཡིན་ན་ཧ་ལམ་མི་ས་ཡ་1ཙམ་ཅིག་ཡིན་ན་ཨ་ནི་པེ་ཅིན་ལ་ཡ་གང་ལྟར་ད་ཁྲོམ་སྐོར་བྱས། ཁྲོམ་སྐོར་བྱས་པའི་རྗེས་ལ་ཡིན་ན་ཨ་ནི་དེ་རྗེས་ལ་ཝང་ཏན་དང་དེ་ཚོ་ཡིན་ན་ཁག་ཅིག་ཡོང་བྱས་ཡིན་ན་ཁོ་ཚོས་ཟས་བཅད་ངོ་རྒོལ་བྱེད་ཡ་འགོ་བཙུགས། ཨ་ནི་ག་དུས་རུ་ཅིག་ཁྱད་མཚར་ཞིག་བརྒྱབ་བྱས་ཡིན་ན་དེ་སྐབས་དེ་ཡིན་ན་སྐབས་དེའི་དམར་ཤོག་ཨུ་རུ་སུའི་ཨ་ནི་འགོ་ཁྲིད་གོར་པ་ཆོབ་ཡིན་ན་གོར་པ་ཆོབ་ཡིན་འདུག་བ། རྒྱ་ནག་ལ་ཡོང་བ་དེ་ག་དུས་ཁྱེད་ད་འཛམ་བུ་གླིང་གི་གསར་འགོད་མང་པོ་ཞེ་པོ་ཅིག་གོར་པ་ཆོབ་རྒྱ་ནག་ལ་ཡོང་བ་དེ་གནས་ཚུལ་ཆེན་པོ་ཞེ་པོ་སོང་ཙང་འདིའི་ཆེད་དུ་ཕ་གིར་ཡོང་དུས་དངོས་གནས་ཕ་གིའི་གནས་ཚུལ་དེ་ཡིན་ན་གོར་པ་ཆོབ་ལས་ཆེད་ཕ་གིར་ད་གནས་ཚུལ་བྱུང་དུས་ཙམ་པ་འདི་འདྲས་འདི་འདྲས་བྱས་བྱས་ད་གང་ལྟར་གཞུག་གཞུག་དེ་ཡིན་ན་ད་ཟླ་བ་6པའི་ཚེས་པ་3གྱི་མཚན་ལ་ཡ་ཨ་ནི་རྒྱ་ནག་གཞུང་དམག་དཔུང་དང་བཅས་ད་དཔེ་དྲག་གནོན་བྱས་འགོ་བཙུགས་འདུག་བྱས་ཙང་ཡིན་ནའི་ཚེ་རིང་དབང་ཕྱུག་ལགས་ད་ལྟ་གོ་སོང་དཔེར་ན་ཅིག་གི་ཧུ་ཡོ་པང་དང་ད་དཔེར་ན་ལས་འགུལ་འདི་བར་འབྲེལ་བ་ཆེན་པོ་ཞེ་པོ་ཅིག་འདུག་བ། རེད། ཅིག་གི་ད་ལྟ་ཅིག་གི་དྲུག་བཞིའི་དོན་རྐྱེན་གྱི་ལས་འགུལ་དེ་ལ་ཕར་ཅིག་ཞིབ་འཇུག་བྱས་ཡོང་ཙང་ནས་ཁོ་དཔེར་ན་ཅིག་ཧུ་ཡོ་པང་1987ལོ་ལ་ཡ་ད་གནས་དབྱུང་བཏང་བ་རེད་བ། རེད་རེད། གནས་དབྱུང་བཏང་བའི་སྐབས་དེ་དུས་ནས་ཨ་ནི་ཅིག་ད་དཔེར་ན་ཅིག་ཧུ་ཡོ་པང་གི་ལྟ་བ་དེ་ད་ཅིག་འགྱུར་བ་བཏང་ཡས་ད་གསར་བརྗེ་བྱེད་ཡས་ད་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་འདུག་དེ་དུས་ནས་སློབ་ཕྲུག་ཚོས་གི་ད་ག་འདྲ་ཅིག་རྒྱ་ནག་ནང་ལ་ད་ཅིག་ལས་འགུལ་ད་དེ་འདྲའི་ག་ལེ་ག་ལེ་ག་ལེ་ག་ཅིག་འགོ་ཕལ་ཆེར་ཅིག་གི་བཙུགས་ཡས་རེད་པ། དེ་བ་ཅིག་ཕལ་ཆེར་འགོ་བཙུགས་ཡོད་ས་རེད་བ་ལ། ད་འདི་གོང་ནས་ཡིན་ན་གནས་ཚུལ་མང་པོ་བྱུང་ཚར་བ་རེད། པེ་ཅིང་ལ་ཡ་ད་ག་འདྲ་89འདི་ཡིན་ན་དངོས་གནས་ད་ལྟ་མར་ཕྱི་མིག་བལྟས་པ་ཡིན་ན་རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་བལྟས་པ་ཡིན་ན་89འདི་ཡིན་ན་དངོས་གནས་ཅིག་གི་ཧ་ལམ་དཔྱིད་ཀ་ལྟ་བུའི་ཅིག་གི་གང་ག་ལོག་མི་གང་ག་ལོག་ཅིག་གི་རེ་བ་དང་དེ་ད་དཀའ་ངལ་མང་པོ་ཞིག་ཡོད་རེད། ཡིན་ནའི་ལས་སྐབས་དེ་ཡིན་ན་དངོས་གནས་རྒྱ་ནག་གི་སྤྱི་ཚོགས་དང་ཅིག་གི་ཅིག་ཆབ་སྲིད་ལམ་ལུགས་འགྱུར་ལྡོག་བཏང་ཡག་གི་རེ་བ་ཞེ་པོ་ཅིག་ཡོད་པའི་དུས་ཚོད་ཅིག་རེད། དེའི་སྐབས་དེ་ཡིན་ན་ད་ཁྱེད་རང་གསུངས་ནང་བཞིན་བྱས་86 87འདྲ་བ་ལ་ཡ་ཡིན་ན་ཧུ་ཡོ་པང་དཀའ་ངལ་འཕྲད་བྱས་ཁོ་རང་གི་ད་གོ་གནས་ཕབ་པའི་རྗེས་ལ་ཡིན་ན་འདྲ་བ་ལ་ཡ་ཁྲོམ་སྐོར་དེ་རིམ་པ་དེ་ཁ་ཤས་ཤིག་བྱུང་བ་རེད། ད་དེ་ངས་བྱས་ན་འདི་རེད་བསམ་གྱི་འདུག་ཧུ་ཡོ་པང་ཁོ་རང་གི་ད་མཚན་དེ་བེད་སྤྱོད་བཏང་བྱས་ཡིན་ན་ཁོ་རང་མར་ཕབ་དེ་མི་མང་ངོ་རྒོལ་བྱས་པ་དང་དེ་ཚོ་ཡིན་ན་ཅིག་གི་མཚོན་རྟགས་ལྟ་བུ་ཅིག་རེད་མ་གཏོགས་དངོས་གནས་དེ་ཡིན་ན་ད་ཅིག་གི་རྒྱ་ནག་ལ་ཡ་ད་དམར་ཤོག་གི་ལོ་མང་པོ་ཞེ་པོ་ཅིག་དབང་སྒྱུར་འོག་ལ་ད་མི་ད་དེ་གས་དེ་མང་པོ་ཤི་བ་དཀའ་ངལ་དེ་གས་འཕྲད་ཡོད་རེད། 89འདྲ་བ་ལ་ཡ་ད་དང་པོ་གློད་དུས་ཙམ་པ་ཧོབ་ཏེ་གློད་དུས་ཙམ་པ་ཅིག་གི་ཧ་མ་གོ་བའི་བཟོ་བྱས་ནས་གློད་བྱས་ད་ག་ཚོད་རེད། གནས་ཚུལ་ཤེས་ཡ་དེ་གས་མང་མང་མང་རུ་ཕྱིན་དུས་ཙམ་པ་ཕྱི་ལོགས་གནས་ཚུལ་རྒྱ་ནག་དངོས་གནས་ཕྱི་ལོགས་ལ་སྒོ་ག་ཚོད་རེད་སྒོ་ཕྱེ་སྟངས་ཡིན་ན་ཕྱི་ལོགས་གནས་སྟངས་དེ་ཚོ་ག་འདྲ་ཡིན་མིན་ག་ཚོད་རེད་ཅིག་གི་ཤེས་མཁན་མང་རུ་མང་རུ་འགྲོ་ཙམ་པ་ཡིན་ན་ད་ལྟའི་དམར་ཤོག་གི་གང་ལྟར་ཅིག་གི་ལམ་ལུགས་དེ་ཚོ་འགྲིག་གི་མེད་པ་དེ་ཤེས་ག་ཚོད་རེད་ཤེས་རྟོགས་ཆེར་ཆེར་འགྲོ་ཙམ་པ་འདི་གས་དེ་ཡིན་ན་ཅིག་ཧ་ལམ་ཅིག་རང་བཞིན་ཅིག་ཡོང་རྒྱུ་ད་གང་ལྟར་ངེས་ཅན་རེ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་མི་ཤེས། ཁོ་རང་ཧུ་ཡོ་པང་འདས་གྲོངས་སོང་བ་དང་ཧུ་ཡོ་པང་མར་ཕབ་པ་དེ་གཅིག་པོ་མ་རེད་བསམ་འདུག་དཔེར་ན་ཆ་བཞག་ན་ཧུ་ཡོ་པང་བཟོ་འདྲ་ཅིག་མར་ཕབ་མེད་པ་བྱས་དམར་ཤོག་འགོ་ཁྲིད་བྱས་བསྡད་ཡོད་པ་ཡིན་ནའི་ཕལ་ཆེར་མི་མང་ཚོས་ངོ་རྒོལ་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ། བྱས་ཙང་ནས་ལས་འགུལ་དེ་བྱུང་བའི་སྐབས་ད་ནི་གོང་དུ་ཅིག་ཚེ་བརྟན་གསུངས་པ་ནང་བཞིན་བྱས་ནས་སྐབས་དེ་དུས་གོར་པ་ཆོབ་རྒྱ་ནག་ལ་ཡ་ལྟ་སྐོར་སླེབས་ཡས་དེ་ཕལ་ཆེར་ད་ཅིག་རྒྱ་ནག་དམར་པོའི་གི་སྲིད་གཞུང་བྱུང་ཚར་བའི་རྗེས་ལ་ད་དཔེར་ན་ཅིག་ར་ཤི་ཡ་གི་འགོ་ཁྲིད་ད་ཆེ་ཤོས་ཅིག་སླེབས་པ་དེ་ཕལ་ཆེར་ད་སྐབས་དང་པོ་རུ་ཆགས། རྒྱ་ནག་གཞུང་གིས་ནས་རེ་བ་ཞེ་པོ་བྱས། དེ་འདྲའི་ཅིག་སྐབས་ལ་ཡ་སློབ་ཕྲུག་གི་ལས་འགུལ་དེ་ཡོད་དུས་ཙང་ནས་ཁོང་ཚོ་ཅིག་སློབ་ཕྲུག་ལས་འགུལ་ལ་ཡ་དྲག་གནོན་བྱེད་ཡ་ལྷག་པར་དུ་ད་དཔེར་ན་ཅིག་གི་སློབ་ཕྲུག་གི་ལས་འགུལ་དེ་ཤུགས་ཆེན་པོ་བྱུང་ཙང་ནས་དྲག་པོའི་ཁྲིམས་གཞི་བསྡམས་ཡས་ཅིག་ཡོད་རེད་བ། འདི་ལ་ཡ་དཔེར་ན་ཅིག་དྲག་པོའི་ཁྲིམས་གཞི་བསྡམས་ཡས་ལ་ཡིན་ནས་ཐང་ངེ་ཐིང་ངེ་བྱས་ད་དེ་འདྲའི་གི་ད་ཅིག་གང་ལྟར་དཀའ་ངལ་མང་པོ་ཅིག་ཕལ་ཆེར་བཟོས་ཡོད་པ་འདྲ། དེ་འདྲའི་ཡོང་ཡས་དེ་རྒྱ་ནག་གི་འགོ་ཁྲིད་ཚོས་ཀྱི་ཁོ་རང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། མཚན་མཐོང་རེད། ཡང་མིན་ན་གོར་པ་ཆོབ་ལ་ཡ་མཐོང་ཚུལ་ངན་པ་ཡོང་གི་རེད་བསམ་ནས་བྱུང་བ་ཡིན་ན་ཁོ་ཚོ་དེ་དུས་ཐག་མགྱོགས་པོ་ཆད་མ་འདུག་རྒྱུ་མཚན་ཅིག་ག་རེ་ཡིན་ན། ད་ཕལ་ཆེར་གོར་པ་ཆོབ་དེ་དེའི་སྐབས་དེ་དངོས་གནས་བྱས་གནས་ཚུལ་དངོས་གནས་དུས་ཚོད་ཀྱི་དངོས་གནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་རྒྱ་ནག་ལ་ངས་ད་གིན་ཞུས་པ་ནང་བཞིན་བྱས་རྒྱ་ནག་89འགྱུར་ལྡོག་ཞེ་པོ་ཕྱིན་ཡོད་རེད། ད་དེ་དམར་ཤོག་ཨུ་རུ་སུ་ཡིན་ན་རྒྱ་ནག་གི་ཏོག་ཙམ་རྗེས་ལུས་ཐེབས་ཡོད་རེད། ཡིན་ནའི་དེ་གོར་པ་ཆོབ་ཁོ་རང་ཡིན་ན་ཕ་གིར་ཡ་རྒྱ་ནག་དམར་ཤོག་གི་ཨུ་རུ་སུའི་ནང་ལོགས་ལ་འགོ་ཁྲིད་གཙོ་བོ་བྱས་པའི་རྗེས་ལ་ཡིན་ན་ཡང་ཕ་གིའི་ནང་ལོགས་ལ་ད་སྒོ་ཕྱེ་ཡ་དང་ཨ་ནི་ཁོང་ཚོ་ག་རེ་ག་ལ་སི་ནོ་སི་དེ་ཅིག་ལས་འགུལ་སྤེལ་བྱས་ཡིན་ན་འགོ་བཙུགས་ཚར་བ་རེད། གང་ལོག་ཨུ་རུ་སུའི་ནང་ལོགས་ལ་འགྱུར་ལྡོག་ཞེ་པོ་ཕྱིན་བསྡད་པ་རེད། བྱས་ཙང་གོར་པ་ཆོབ་ཕ་གིར་སླེབས་ཙམ་པ་པེ་ཅིང་མཐོང་ཡག་དེ་ག་དེ་ཧང་ད་སང་ཡོད་རྒྱུ་དེ་ལ་ཡིན་ན་ལས་ཁོ་རང་ག་འདྲ་ཚོད་དཔག་ཐེབས་པའི་གནས་ཚུལ་ཆགས་བསྡད་པ་རེད་བསམ་འདུག་ད་གཙོ་བོ་དེ་སྐབས་དེ་ཡིན་ན་ངས་བྱས་ན་མཐའ་མ་དེ་ལས་འགུལ་དེ་ལས་དང་པོ་དེ་ཡིན་ན་ལས་འགུལ་སྤེལ་བའི་སྐབས་དེ་ཡིན་ན་སྐབས་གཅིག་ད་ལྟ་དངོས་གནས་རྦད་དེ་འདི་སྐབས་དེ་ཡིན་ན་རྒྱ་ནག་གི་སྲིད་བློན་ཡིན་ན་ལི་ཕང་རེད། ལི་ཕང་གིས་ཡིན་ན་ཨ་ནི་སློབ་གྲྭ་གི་ད་འཐུས་མི་སྐབས་དེ་ཡིན་ན་ཡུ་གུར་མི་རིགས་ཡིན་པའི་ཨུ་ར་ཁ་ཤི་དང་ཐུག་བྱས་ཁོ་སྤུ་གུ་དེ་ཡིན་ན་སྨན་ཁང་ནས་ཡོང་བྱས་སྐད་ཆ་ཞིག་དང་བཤད་གང་ལྟར་ཅིག་འགྲིག་ཐབས་རེ་ཏིག་ཏིག་བྱས་རེད་ལས་ཡུ་གུར་གཞུག་གུ་དེ་མཐའ་མ་དེ་ཡིན་ན་ཏེང་ཞའོ་ཕིང་གིས་དངོས་གནས་མི་དྲག་གནོན་བྱེད་ཡ་དེ་ཡིན་ན་ཕལ་ཆེར་ད་ལྟ་མ་ཕྱི་མིག་རེ་བལྟས་བྱས་བལྟས་པ་ཡིན་ནའི་རེད། སྐབས་དེ་བལྟས་པ་ཡིན་ནའི་རེད། པེ་ཅིང་གི་ནང་ལོགས་ལ་ཡ་ཅིག་ཧ་ལམ་མི་ས་ཡ་གཅིག་ཅིག་འདི་ཉི་མ་རེ་རེ་ལ་ཡ་ཡིན་ན་ཅིག་སློབ་གྲྭ་གཅིག་པོ་མ་རེད། ཨ་ནི་གང་འཚམ་ཅིག་དེ་ཡ་ལས་ཁུངས་དེ་ཚོ་ལྷག་པར་དུ་ཨ་ནི་ཀྲུང་དབྱང་རང་གི་ཨ་ནི་ཐད་གཏོགས་ཀྱི་ལས་ཁུངས་དེ་ཚོ་རང་གི་ཁོ་ཚོའི་ལས་ཁུངས་ཀྱི་སྒོ་བྱང་དེ་ཚོ་སྐོར་མར་བརྒྱབ་བྱས་ཡིན་ན་ལས་བྱེད་པ་དེ་ཚོ་ཡོང་བྱས་ཡིན་ན་ད་ཅིག་གི་དགོས་ཡོད་ཟེར་ཡ་དེ་དང་པོ་ཚོ་ད་ལྐོག་ཟ་རུལ་སུངས་དང་དེ་ནས་གང་འཚམ་ཅིག་ལ་ད་མང་གཙོ་དང་རང་དབང་དང་རྒྱ་ནག་གི་གང་ལྟར་ཆབ་སྲིད་ཀྱི་གང་ལྟར་ལམ་ལུགས་དེ་ལ་ཡ་འགྱུར་ལྡོག་གཏང་དགོས་ཟེར་བྱས་ཤུགས་ཆེར་ཆེར་ཕྱིན། ཨ་ནི་གཞུང་གིས་དེ་ཡ་ཚོད་འཛིན་བྱེད་ཡག་གི་ནུས་པ་དེ་ཆུང་ཆུང་ཆུང་འགྲོ་དུས། ངས་ཚོད་དཔག་བྱས་པ་ཡིན་ན་ད་གང་ལྟར་སྐབས་དེ་ཡིན་ན་ཅིག་གི་ཏེང་ཞའོ་ཕིང་དང་དེ་ཚོའི་འགོ་ཁྲིད་དེ་ག་དེ་མང་ཆེ་ཅིག་ཁ་ཤས་བསམ་བློ་གུ་ཡངས་སུ་ཡོད་རེད། ཁ་ཤས་བསམ་བློ་གང་ལྟར་ཅིག་གི་བུ་སུ་དོགས་སུ་ཡོད་རེད། ཡིན་ནའི་ལས་མང་ཆེ་ཅིག་གི་དམར་ཤོག་གི་ཁོ་རང་ཚོ་དབང་ཆ་དེ་དང་དམར་ཤོག་གི་སྲིད་གཞུང་གི་ཅིག་ནུས་པ་དང་སྲིད་དབང་འབྱོར་བ་དེ་གློད་ཡག་གི་ད་རྦད་དེ་འདོད་པ་བྱས་མེད་པ་ལ་འདི་ག་འདི་ངས་ཅིག་ཁྱད་པར་གཞན་པ་ཅིག་དེ་ཡོད་བསམ་འདུག་ཅིག་རྒྱ་ནག་གི་ལོ་རྒྱུས་སྒང་ལྷག་པར་དུ་དམར་ཤོག་ལོ་རྒྱུས་སྒང་ལྟ་བ་ཡིན་ན། སྲིད་དབང་ཟེར་དུས་འགྱུར་ལྡོག་འགྲོ་ཙམ་པ་ཁོ་ཕངས་པ་ཡོང་མཁན་དེ་ཧ་ལམ་བཙོན་ཁང་ནང་བཅུག་བསད་ཡ་མི་ཞིག་ཡོད་མ་རེད་པ། དེ་འདྲ་སོང་ཙང་ཁོ་རང་ཚོ་འགོ་ཁྲིད་རང་ལ་ཡ་ཡིན་ན་ཅིག་གི་གལ་སྲིད་སྲིད་ཇུས་རེ་ཞིབ་འགྱུར་ལྡོག་རེ་ཕྱིན་པ་ཡིན་ན་ཧ་ལམ་ཁོ་རང་ཚོ་བཙོན་ཁང་ནང་འགྲོ་རྒྱུ་ཡིན་པ་དང་ཤི་རྒྱུ་ཡིན་པ་དང་ནང་མི་ཚང་མ་གང་ལྟར་ཅིག་གི་རྩ་གཏོར་འགྲོ་རྒྱུ་ཡིན་པ་དེ་འདྲ་ད་རྒྱ་ནག་ཁོ་རང་ཚོས་དངོས་གནས་བྱས་ན་འདི་འདྲ་ཡིན་དགོས་ཡ་དེ་ཡོད་མ་རེད་པ། དེ་འདྲའི་རང་ཅིག་བསམ་བློ་བཏང་བྱས་གང་ལྟར་ད། གལ་སྲིད་ཕར་ཅིག་དྲག་གནོན་མ་བྱས་པ་ཡིན་ན་ད་ང་ཚོ་ད་རེས་གནས་ཐུབ་མི་འདུག་བསམ་པའི་བསམ་བློ་འདི་འདྲ་བྱས་བྱས་ཐག་གཅོད་འདི་འདྲ་བྱུང་ཡོད་རེད་བསམ་གྱི་འདུག་དེའི་སྐབས་དེ་ལ་ཡ་དབང་ཕྱུག་ལགས་དཔེར་ན་རྒྱ་ནག་ནང་ལ་དཔལ་འབྱོར་གྱི་གུ་ཡངས་བྱས་ནས་ད་དཔལ་འབྱོར་ཡར་རྒྱས་འགྲོ་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། སྐབས་དེ་དུས་ད་དཔེར་ན་རྒྱ་ནག་འགོ་ཁྲིད་ཏེང་ཞའོ་ཕིང་ཡིན་ན་ཞེ་པོ་ཅིག་དབང་ཤུགས་ཆེན་པོ་དང་གང་ག་གི་ད་དཔེ་དེ་ཅིག་ག་རེ་ཟེར་དགོས་རེད། དགའ་པོ་བྱེད་སའི་དབུ་ཁྲིད་ཆགས་བསྡད་ཡོད་རེད། ཅིག་རྒྱ་ནག་གི་སྐབས་དུས་རྒྱ་ནག་འགོ་ཁྲིད་ཚོའི་གི་བསམ་བློའི་ནང་ལ་ཡ་དེ་འདྲའི་གི་ད་ཅིག་གི་6 །4་གི་སྐབས་ཀྱི་དམངས་གཙོའི་ལས་འགུལ་ནང་བཞིན་གྱི་ལས་འགུལ་ཤུགས་ཆེན་པོ་ཡོང་གི་རེད་བསམ་པའི་གི་ཚོད་དཔག་དང་ཁོ་ཚོས་ཅིག་གི་ཉེན་ཁ་དེ་འདྲ་ཅིག་ཁོ་ཚོས་གི་ཅིག་སྔོན་དཔག་རུ་བྱས་ཡོད་ནི་མེད་ན། ཚོད་དཔག་དེ་ཕལ་ཆེར་ཐུབ་ཡོད་ཀྱི་མ་རེད། དཔེར་ན་ཆ་བཞག་ན་ཉི་མ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཉི་མ་རེ་རེ་བྱས་བྱས་ཡིན་ན་ཞེ་པོ་ཅིག་ལྷག་པར་དུ་ཡིན་ན་ཅིག་མི་མང་ཉིན་རེའི་ཚགས་པར་གྱི་ཆེད་བརྗོད་བཏོན་པའི་ཉི་མ་སང་ཉིན་དེ་ཡང་ན་ཧ་ལམ་མི་ས་ཡ་གཅིག་ཙམ་ཅིག་ཡིན་ན་མི་མང་ཐོན་ཡོད་པ་རེད། དེ་ཡིན་ན་དངོས་གནས་བྱས་ན་ངས་བྱས་ན་དེ་འདྲ་ད་ཚོད་དཔག་ཐེབས་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ན་ཕྱོགས་གཞན་པ་གཅིག་ནས་ཡིན་ན་དཔེར་ན་ཆ་བཞག་ན་1976་ལོ་ལ་ཡ་ཡིན་ན་ཨ་ནི་ཀྲོའུ་ཨེན་ལའེ་འདས་གྲོངས་སོང་བའི་སྐབས་ལ་ཡ་ཨ་ནི་ཅིག་ཡང་ཅིག་ཐེན་ཨན་མེན་ལ་ཡ་དེ་དང་འདྲ་པོ་ཅིག་གི་གནས་ཚུལ་བྱུང་བ་རེད། དེ་འདྲ་སོང་ཙང་ད་ཅིག་གི་རྒྱ་ནག་གི་ག་ཚོད་རེད། ཁོ་རང་ཚོ་འགོ་ཁྲིད་ཚོའི་ཅིག་གི་དོན་ཆུང་ཆེན་པོའི་སྐབས་ལ་ཡིན་ནའི་རེད། ད་རྒྱ་ནག་པའི་མི་ས་ཡ་མང་པོ་ལྟོགས་ཤི་ཐེབས་ཡོད་རེད། རིག་གནས་གསར་བརྗེ་ནང་མི་སྟོང་ཕྲག་འདི་གས་ཤི་བ་རེད། ད་མའོ་ཙེ་ཏུང་གི་འོག་ལ་ཡིན་ན་ཅིག་ཆབ་སྲིད་ཀྱི་བརྡབ་གསིག་འདི་གས་བཏང་བཞག་ཡོད་རེད། མི་མང་ནང་ལོགས་ལ་ཡ་སྐབས་དེ་ཡིན་ན་དམར་ཤོག་ལ་ཡ་ཅིག་གི་མ་དགའ་དང་འཁོན་འཛིན་དང་ད་ད་ལྟ་དང་མ་འདྲ་ག་རེ་འདུག་ཟེར་ན། ད་ལྟ་ད་དེ་གས་དེ་ལོ་ཆུང་དེ་གས་དེ་སྔ་མོའི་དམར་ཤོག་གི་གདུག་རྩུབ་ཆེན་པོ་ཞེ་པོ་དེ་གས་དེ་མང་ཆེ་མྱོང་མྱོང་ཡོད་མ་རེད། ཞེ་དྲག་ཤེས་མི་འདུག་ཨ། ད་དཔེར་ན་ཆ་བཞག་ན་89་ལོ་ལ་ཡིན་མིན་ན། དངོས་གནས་དམར་ཤོག་གི་གདུག་རྩུབ་འོག་ལ་ཡ་ད་བསད་ཚར་བ་དེ་གས་མི་ཤེས། གསོན་པོ་བསྡད་པ་དེ་གང་ག་ལོ་ད་དུང་དྲན་གྱི་ཡོད་རེད་པ། དེ་འདྲ་སོང་ཙང་ཡིན་ན། ཕྱོགས་གཞན་པ་ཅིག་ནས་བལྟས་ན་ངས་བྱས་ན་ཅིག་གི་གལ་སྲིད་ཅིག་གི་ངོ་རྒོལ་བྱེད་ཡག་གི་འདི་གོ་སྐབས་དང་ས་རྒྱ་ཡོད་པ་ཡིན་ན་ངོ་རྒོལ་བྱེད་ཡག་ད་གི་ཅིག་མི་མང་པོ་ཅིག་ཡོང་བྱས་ཡིན་ན་དམར་ཤོག་ལ་ངོ་རྒོལ་བྱེད་ཀྱི་རེད་ཟེར་ཏེ་འདི་རང་ལ་ད་ངས་བྱས་ན་ཁོ་ཚོ་ཅིག་གི་ཚོད་དཔག་མ་ཐེབས་པ་བྱུང་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ག་དུས་ཡིན་ན་ཁོ་ཚོ་བཀར་བསྡད་དགོས་རེད་པ། ཁོ་ཚོར་ཅིག་དམ་དྲག་བྱེད་ཡག་གི་རྒྱུ་མཚན་འདི་རེད་བསམ་གྱི་འདུག་དེ་ནས་ཨོ་ཇུ་ལགས་ད་དཔེར་ན་ཅིག་གི་སློབ་ཕྲུག་གི་མང་གཙོའི་ལས་འགུལ་འདིའི་སྐབས་ལ་ཡ་རྒྱ་ནག་གིས་ད་དྲག་གནོན་བྱེད་ཡས་ཀྱི་ད་འཆར་གཞི་དང་བསམ་བློ་བཏང་ཡ་ཁོ་ཚོ་གོ་བསྡུར་ཞེ་པོ་ཅིག་བྱས་ཡོད་པ་འདྲ་འདུག་དེ་དུས་ཙང་ནས་ཨ་ནི་དྲག་གནོན་བྱེད་ཕྱོགས་ཐོག་ལ་ཡ་དཔེར་ན་རྒྱ་ནག་དབུ་ཁྲིད་ནང་ལ་ཡ་མ་མཐུན་པའི་འགལ་བ་བྱུང་ནས་དཔེར་ན་ད་དཔེར་ན་ཀྲའོ་ཙི་ཡང་ལྟ་བུ་ཆ་བཞག་པ་ཡིན་ན། ཅིག་གི་ཏེང་ཞའོ་ཕིང་གིས་རེ་བ་ཞེ་པོ་བྱས་ནས་ཧུའུ་ཡའོ་པང་ཕར་ཕུད་པའི་རྗེས་ལ་ཀྲའོ་ཙི་ཡང་རེ་བ་བྱས་ནས་བསྐོས་ཡོད་རེད་པ། ཡང་ཀྲའོ་ཙི་ཡང་གིས་སློབ་ཕྲུག་ཚོ་ཐུག་པའི་སྐབས་ལ་ཡིན་ན། ཅིག་གི་སློབ་ཕྲུག་ཚོ་ལ་ཏོག་ཙམ་ཅིག་གི་ཁ་སོག་རེད་ད་ཅིག་དགའ་བོ་ཡོད་པའི་རྣམ་འགྱུར་ར་བོ་གཏམ་བཤད་བྱས་པ་དང་ད་ག་ནང་བཞིན་གྱི་ད་ཡ་གི་དྲག་གནོན་བྱེད་ཕྱོགས་ཐོག་ལ་ཡིན་ནའི་ཁོ་ཚོ་མ་མཐུན་པའི་གི་གནས་སྟངས་བྱུང་བ་རེད། སྐབས་དེ་ད་ད་ལྟ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་སྐབས་དེ་དུས་དཔེར་ན་ཅིག་གི་བཅིངས་འགྲོལ་དམག་གི་དམག་དཔོན་ཚོ་ནང་ལོགས་ཡིན་ནའི་དྲག་གནོན་བྱེད་ཕྱོགས་ལ་ཡ་ཕལ་ཆེར་དམག་དཔོན་ཚོ་ལ་མ་མཐུན་པའི་འགལ་ཟླ་ཆེན་པོ་བྱུང་ཡོད་པ་འདྲ་བྱས་ཙང་། དེ་འགལ་ཟླ་དེ་ཡོད་བཞིན་དུ་དེ་འདྲའི་གི་དྲག་གནོན་བྱེད་ཐུབ་ཡས་དེ་ནུས་པ་རུ་ཅིག་ག་རེ་རེད། ཨ་ནི་དེ་འགལ་ཟླ་དེ་གི་རྒྱ་ནག་འགོ་ཁྲིད་ལ་ཡ་འགྱུར་བ་ག་རེ་ཕྱིན་ཡོད་རེད། ད་80་གྲངས་ཀྱི་ཕལ་ཆེར་83་ཙམ་ནས་ཡིན་ན་མངོན་གསལ་དོད་པོ་ཆགས་བསྡད་པ་རེད། རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡ་དངོས་གནས་ཅིག་གི་ཅིག་འགྱུར་ལྡོག་བཏང་དགོས་འདུག་བསམ་བློ་གུ་ཡངས་ཙམ་བྱས་བྱས་ཡིན་ན་རྒྱ་ནག་འགྱུར་ལྡོག་ཆེན་པོ་ཞིག་བཏང་དགོས་ཟེར་མཁན་གྱི་འགོ་ཁྲིད་ཁག་ཅིག་དང་། ཨ་ནི་ལྷག་པར་དུ་ག་ཚོད་རེད་83་ལོ་ལ་ཡ་ཡིན་ན་རྒྱ་ནག་ག་ཚོད་རེད་ཅིག་གི་རང་དབང་གི་འདི་དེ་ཚོ་ལ་ཡ་མ་རྩ་རིང་ལུགས་ཀྱི་རང་དབང་བསམ་བློ་ལ་ཡ་ངོ་རྒོལ་ཟེར་ཡ་ཅིག་གི་ཚོགས་འདུ་ག་རེ་ལས་འགུལ་སྤེལ་བ་རེད། འདི་སྐབས་ནས་གསལ་པོ་རུ་ཆགས་བྱས་ཡིན་ན་དཔེར་ན་ཆ་བཞག་ན་ཧུའུ་ཡའོ་པང་དང་ཀྲའོ་ཙི་ཡང་ དེ་ཚོ་གང་ག་ལོ་དེ་བསམ་བློ་གུ་ཡངས་བཏང་དེ་རེད། དངོས་གནས་བྱས་ན་ཏེང་ཞའོ་ཕིང་གང་ལྟར་ད་ཁོ་ཚོའི་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་ཞིག་རེད། དེ་དང་དུས་མཚུངས་བྱས་ཡིན་ན་ད་དམར་ཤོག་གི་བསམ་བློ་གཅིག་གི་རྙིང་ཞེན་དང་བསམ་བློ་བུ་ཚུ་གཏོང་མཁན་བདག་པོ་བཏང་མཁན་ཡིན་ནའི་ཤུགས་ཆེན་པོ་ཞིག་རག་ཡོད་རེད། དེ་འདྲའི་འོག་ལ་ཡ་ཡིན་ན་ད་གཙོ་བོ་ག་ཚོད་རེད་ཟེར་ན་ད་ཏེང་ཞའོ་ཕིང་འདི་སྐབས་ལ་ཡ་ཞེ་པོ་ཅིག་དབང་ཤུགས་ཆེན་པོ་བྱས་ཁོ་རང་དངོས་གནས་ཅིག་གོ་གནས་གང་ཡང་མེད་པ་ཡིན་ནའི་ལས་ད་ཕྱོགས་གཏོགས་དེ་གཉིས་བར་མཚམས་ལ་ཡ་ཅིག་གི་གལ་སྲིད་ཏེང་ཞའོ་ཕིང་གིས་ག་གི་ཕྱོགས་ལ་བྱས་ལངས་པ་ཡིན་ནའི་ལས་འདི་ཤུགས་ཆེ་ཆགས་ཡར་ཆགས་བསྡད་ཡོད་རེད། དེ་ད་89ལོ་ལ་ཡ་དྲུག་བཞི་དམངས་གཙོའི་ལས་འགུལ་ལ་ཡ་དྲག་གནོན་བྱེད་ཡག་གི་གནས་ཚུལ་འདི་ཐག་གཅོད་འདི་ཐག་བཅད་ཡག་འདི་ཡིན་ན་ཀང་གནས་ཚུལ་མང་པོ་ཅིག་ད་དུང་གསལ་པོ་གང་ཡང་མ་རེད་ལས། ད་ལྟ་ད་ཅིག་ལོ་ཁ་ཤས་ཤིག་ནང་ལོགས་དཔེར་ན་ཆ་བཞག་ན་ཀྲའོ་ཙི་ཡང་ཁོ་རང་རང་གིས་སྐབས་དེ་ག་འདྲ་བྱུང་མེད་ཀྱི་དཔེ་ཁ་ནས་གསུངས་བཞག་པ་དེ་ག་དེ་ཡིན་ན་ཡིག་ཐོག་ཕབ་བྱས་ཡིན་ན་དེབ་བྱས་བཏོན་ཡོད་རེད། དེ་ཚོ་བལྟས་བྱས་པ་ཡིན་ན་སྐབས་དེ་ཡིན་ན་དཔེ་དམག་མི་བཏང་བྱས་མེ་མདའ་བརྒྱབ་བསད་དགོས་རེད་ཟེར་མཁན་དེ་ད་དཔེ་ཏེང་ཞའོ་ཕིང་གིས་ལབ་ཚར་བའི་རྗེས་ལ་ད་གཞན་པས་གང་ཡང་ཞེ་དྲག་ཞེ་དྲག་བྱེད་ཡག་ཡོད་ས་མ་རེད། ད་ཁྱེད་རང་གསུངས་ནང་བཞིན་རེད། ཀྲའོ་ཙི་ཡང་དང་ཁོང་ཚོ་ད་མོས་མཐུན་བྱེད་ཀྱི་ཡོད་མ་རེད། མོས་མཐུན་མ་བྱས་ཙང་ད་གཞུག་གུ་དེ་གང་ག་ལོག་གཞུང་ནང་ནས་མར་བཏོན་པ་རེད། ད་ག་ནང་བཞིན་དམག་མིའི་ནང་ལོགས་ལ་གཙོ་བོ་དེ་ཡིན་ན་པེ་ཅིང་གི་མཐའ་ཁུལ་དེ་ཡོད་པའི་ཨ་ནི་དམག་ཁང་33ཅིག་ཡོད་རེད། དེའི་ཨ་ནི་ཁོ་དམག་དཔོན་གཙོ་བོ་དེ་དམག་སྤྱི་གཙོ་བོ་དེ་ཡིན་ན་ཁོ་རང་གི་རྦད་དེ་ཁྱོན་ནས་ང་དེ་འདི་མེ་མདའ་ག་ད་ངའི་དམག་མི་བཏང་བྱས་ཕ་གིར་ཁྱོན་ནས་བཀོད་པ་ཁྱོན་ནས་བཏང་ཐུབ་མི་འདུག་ཟེར་ལབ་བྱས་ཁོ་རང་ཟིན་པ་རེད་ཟེར། དེ་མ་ཡིན་པའི་ད་དམག་མིའི་ནང་ལོགས་ལ་ཡ་ཅིག་གི་འདོད་པ་མེད་མཁན་ད་མང་པོ་ཡོད་ཀྱི་རེད། དེ་ཡིན་ནའི་ལས་མཐའ་མ་དེ་ཡིན་ན་ཏེང་ཞའོ་ཕིང་གིས་ག་ད་བཀའ་རྒྱ་དེ་བཏང་ཚར་བའི་རྗེས་ལ་ཡ་ད་ག་ད་ཅིག་གི་ཞེ་པོ་ཅིག་གི་འདི་རྒྱ་ནག་གཞུང་ངོས་ནས་དམག་མི་ག་ཚོད་རེ་བཏང་མ་ཐུབ་དང་མི་བསད་མ་ཐུབ་དང་དེ་འདྲས་ཀྱི་ད་དམིགས་བསལ་དཀའ་ངལ་བྱུང་ཡོད་ས་མ་རེད། ད་དེ་ཚོ་མ་བྱུང་ཡག་གི་རྒྱུ་མཚན་ངས་ད་གིན་ཞུས་པ་གཅིག་ཡིན་ན་པའི་དབང་འཛིན་པ་དེ་ཚོ་དངོས་གནས་གལ་སྲིད་འགྱུར་ལྡོག་རེ་ཕྱིན་མིན་ཁོ་རང་ཚོ་ག་རེ་བྱས་ཡིན་བསམ་པ་སེམས་ཁྲལ་བྱས་བྱས་ཡིན་ན་དེ་ལ་ཡ་སྲུང་སྐྱོབ་བྱེད་ཡག་གི་ཅིག་ཡོད་རེད། གཉིས་པ་དེ་ཡིན་ན་ད་དམར་ཤོག་གི་ལོ་རྒྱུས་སྒང་ལ་ཡིན་ན་ག་ཚོད་རེད། ད་གཞུང་གིས་མའོ་ཙེ་ཏུང་སྔས་མ་ནས་ལབ་ཀྱི་ཡོད་རེད། ཅིག་གི་ཨ་ནི་ཏང་གིས་ཡིན་ན་ཨ་ནི་ཅིག་མེ་མདའི་ཁ་ལ་ཡ་ཁ་ལོ་བསྒྱུར་གྱི་རེད། བྱས་ཙང་ག་དུས་ཡིན་ནའི་ལས་ད་དངོས་གནས་ཅིག་དམར་ཤོག་ནང་འགོ་ཁྲིད་མཐོ་ཤོས་དེ་ཅིག་བྱེད་ལབ་ན་ད་དམག་མི་དེ་ཕལ་ཆེར་བྱེད་རྒྱུ་ཡིན་པ་ལག་བསྟར་བྱེད་རྒྱུ་ཡིན་པ་དེ་ཧ་ལམ་གཏན་འཁེལ་བའི་བཟོ་འདྲ་ཅིག་རེད། བྱས་ཙང་ཨོ་ཇོ་ལགས། ད་དཔེར་ན་ལས་འགུལ་འདིའི་སྐབས་ལ་ཡ་སློབ་ཕྲུག་གིས་སྣེ་ཁྲིད་པར་བརྟེན་ནས་ལས་འགུལ་ཞུགས་མཁན་དེ་བཟོ་པ་ཡོད་རེད། ལས་བྱེད་ཡོད་རེད། དཔེར་ན་ཅིག་གི་ལོ་རྒྱུས་ཁ་ཤས་ནང་བཤད་པ་ཡིན་ན་བདེ་འཇགས་ཉེན་རྟོག་པ་དང་དེ་འདྲའི་འདི་ནང་མཉམ་དུ་འཛུལ་ནས་ལས་འགུལ་ནང་མཉམ་ཞུགས་བྱས་པ་རེད་བྱས་ནས་ཅིག་ད་སྤྱིར་བཏང་ཁོ་རང་འཛམ་བུ་གླིང་ནང་ལ་ཡ་ད་དེ་འདྲའི་ལས་འགུལ་ཆེན་པོ་ཡོང་དུས་ཙམ་ནས་ད་འགོ་ཁྲིད་མཁན་སློབ་ཕྲུག་ཡིན་ནའི་རེད། བཟོ་པ་ཚོ་ཡིན་ནའི་ཅིག་བྱས། དེའི་རྗེས་ལ་ཡ་ད་ཁོ་ལ་ཡ་དམ་དྲག་བྱེད་མཁན་དེ་དམག་མི་རེད་བ། ཡིན་ཙང་ནས་གང་འཚམ་བྱས་ནས་དམག་མི་ཡི་ལས་འགུལ་ནང་མཉམ་ཞུགས་བྱས་ནས་ཨ་ནི་གང་འཚམ་བྱས་ནས་ད་ལས་འགུལ་འདི་ལ་ཡ་གྲུབ་འབྲས་ཐོན་ཡས་ད་ཅིག་གི་འགྱུར་བ་ཡོང་ཡས་ཅིག་ད་ཅིག་འགྱུར་ལྡོག་མང་དུ་ཡོང་བསྡད་ཡོད་རེད་བ། ཡིན་ན་ད་ལྟ་ཅིག་གི་རྒྱ་ནག་གནམ་བདེ་སྒོ་མོ་ཐང་ཆེན་ནང་ལ་སློབ་ཕྲུག་གི་ལས་འགུལ་བྱུང་བ་འདིའི་ཐོག་ལ་ཡ་དམག་མི་གི་འདུག་ཚོད་ཀྱིས་ད་མངོན་གསལ་དོད་པོས་ཀྱི་རྒྱབ་སྐྱོར་མ་བྱས་པ་བྱས་མུ་མཐུད་ནས་དྲག་གནོན་བྱས་ཏེ། སྐབས་དེ་དུས་དམག་མི་དེ་ད་ཅིག་དམར་ཤོག་ད་དཔེར་ན་ཏེང་ཞའོ་ཕིང་གི་ཐད་ཀར་རྦད་དེ་དབང་སྒྱུར་ཞེ་པོ་ཅིག་འོག་ལ་གནས་བསྡད་པ་ཅིག་རེད་པས། ཡང་མིན་ན་དམག་མི་དེ་གས་དེ་ཅིག་རྒྱ་ནག་ད་ཅིག་དམར་ཤོག་ལ་ཡ་ག་རེ་ཟེར་དགོས་རེད། དགའ་ཞེན་དང་གུས་ཞབས་ཞེ་པོ་ཅིག་ཡོད་ཙང་སློབ་ཕྲུག་གིས་དེ་ལ་ཡ་དོ་སྣང་མ་བྱས་པ་རེད། ད་ངས་བྱས་ན་འདི་སྐབས་དེ་གི་གནས་སྟངས་འདི་དེ་གནད་འགག་ག་རེ་ཅིག་ཁོ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་རང་རྒྱུན་དུ་སྐོར་ནས་ཐེན་ཨན་མེན་ལ་ཡ་དྲག་གནོན་བྱས་པ་ཟེར་བྱས། ཐེན་ཨན་མེན་ལ་ཡ་དམངས་གཙོའི་ལས་འགུལ་ཟེར་བྱས། ཐེན་ཨན་མེན་པེ་ཅིན་དང་གཅིག་པོ་བྱུང་བའི་བཟོ་འདྲ་ཅིག་ལས་དོན་དངོས་ཐོག་ལ་ཡ་འདི་སྐབས་དེ་ཡིན་ན་རྒྱ་ནག་གྲོང་ཁྱེར་ཚང་མའི་ནང་བྱེད་ཀྱི་ཡོད་རེད། ད་ཆེ་ཆུང་དཔེ་ད་ཧ་ལམ་དཔེ་ཧྲང་ཧའེ་དང་ཐེན་ཅིན་གྲོང་ཁྱེར་ཆེ་དེ་ཚོ་ནང་ལ་ཡང་མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་ཡིན་ན་ཁྲོམ་སྐོར་བྱེད་ཀྱི་ཡོད་རེད། ཐ་ན་ཕར་བཞག་བྱས་ཡིན་ན་དཔེར་ན་ཆ་བཞག་ན་ངས་དྲན་ཡག་ལ་ལྷ་སའི་ནང་ལོགས་ལ་ཡིན་ནའི་ལས་ལྷ་སའི་སློབ་གྲྭ་ཆེན་མོ་དང་དེ་ཚོའི་སློབ་གྲྭ་མང་པོ་ཅིག་ག་ཡིན་ན་ད་ག་ནང་བཞིན་ཁྲོམ་སྐོར་བྱེད་ཀྱི་ཡོད་རེད། ད་གང་ལྟར་རྒྱ་ནག་རྒྱལ་ཡོངས་ཁོ་རང་ཅིག་གི་ཁྱབ་བསྡད་པའི་ལས་འགུལ་ཅིག་རེད། ད་གཅིག་གི་ག་ཚོད་རེད། དམག་མི་དེ་ཚོ་ཡིན་ན་དཔེར་ན་ཆ་བཞག་ན་ཨ་ད་ཕ་གིར་ཡང་དམག་མི་དངོས་གནས་རང་དྲག་གནོན་བྱེད་ག་ཡོང་ཡག་གི་ཡོང་མཁན་གྱི་དམག་མི་དེ་ཚོ་ད་མང་ཆེ་རྒྱ་ནག་གི་དམག་མི་སྐབས་དེ་ཡིན་ནའི་རེད། ད་དེ་རིང་ཁ་སང་ཏིས་ཏིས་འདི་འདུག་ཨ། མང་ཆེ་ཡིན་ན་ད་གྲོང་གསེབ་ནས་བསྡུས་བཞག་མཁན་གྱི་ཨ་ནི་ཅིག་གི་སྤུ་གུ་འདི་ལོ་ཆུང་ཆུང་འདི་ཡིན་གྱི་རེད། དེ་དམིགས་བསལ་གྱི་ག་ཚོད་རེད། ཅིག་གི་གོ་རྟོགས་མཐོ་པོ་དང་ཅིག་ཆབ་སྲིད་ཀྱི་སོ་སོའི་གི་ཨ་ནི་དཔྱད་པ་དཔྱད་བྱས་ཡིན་ན་དེའི་ཕྱོགས་ལངས་ཀྱི་ཕ་གིའི་ཕྱོགས་ལངས་ཀྱི་ཟེར་འདི་བསམ་བློ་དུ་ཞེ་དྲག་ཞེ་པོ་ཤུགས་ཆེན་པོ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་འདི་རྗེས་ལ་ཡང་དཔེར་ཆ་བཞག་ན་ད་འདས་པའི་ལོ་25འི་ནང་ལོགས་ལ་ཡང་དམག་མི་འདི་འདྲས་ཀྱི་སྐབས་དེ་ཡིན་ན་དམག་ཕ་གི་ནང་འཛུལ་མྱོང་མཁན་འདི་གའི་དམག་མི་འདི་གའི་ཁོ་རང་ཚོས་ད་འདི་སྐབས་ཀྱི་གནས་སྟངས་འདི་བྲིས་བྱེད་མཁན་འདི་མང་པོ་ཡོང་གི་འདུག་ག་དེ་ཚོས་ཁོ་ཚོས་བཤད་ཡག་འདི་མང་པོ་ཅིག་ནང་བཤད་ཡག་བྱས་པ་ཡིན་ན་ཁོ་ཚོ་ད་ཕ་གིར་བཏང་ཚོས་མེ་མདའ་རྒྱག་ཡག་འགོ་བཙུགས་ཚར་དུས་ཙམ་པ་ད་ཨ་ནི་གས་ད་ག་འདྲ་ཕར་མ་བརྒྱབ་ན་ཚུར་བསད་ཡག་ཉེན་ཁ་ཡོད་པ་དང་འོ་མིན་ན་གཅིག་གི་ནག་ཁུང་ནང་མེ་མདའ་བརྒྱབ་མི་ཤེས་འདི་ཞེ་པོ་ཅིག་གས་མེད་ཟེར་ན་དམག་མི་གཅིག་གིས་དཔེར་ཆ་བཞག་ན་ཁོ་རང་འདི་ལབ་ཤག་ང་ཕ་གིའི་དཀྱིལ་ལ་ཡོད། མེ་མདའ་རྒྱག་མཁན་ཡོད་དེ་ལས་དྲག་གནོན་བྱེད་མཁན་ང་མེད། དྲག་གནོན་བྱེད་མཁན་དེ་གུང་ཁྲན་ཏང་གིས་བྱས་པ་རེད། ད་དེའི་བཟོ་འདྲ་ཅིག་རེད་བསམ་གྱི་འདུག་ད་གིན་ཁྱེད་རང་གིས་ག་ཚོད་རེད་ཅིག་གིས་ཨ་འདི་རྗེས་ལྡོག་པ་ལ་ཡ་བྱུང་བའི་གནས་ཚུལ་མང་པོ་ཅིག་ནང་ལོགས་ལ་ཡ་དམག་མིའི་ཕྱོགས་གཏོགས་དུ་གྱུར་དུས་ཙམ་པ་ཨ་ནི་རྒྱལ་ཁབ་དེ་ཚོའི་ཆབ་སྲིད་འགྱུར་ལྡོག་འགྲོ་གི་འདུག་ཨ། དེ་ངས་བྱས་ན་དེ་ཞེ་དྲག་རེད་བསམ་གྱི་འདུག་ག་ཚོད་རེད་ཅིག་གིས་གནད་འགག་ཡོད་པའི་དེ་ཅིག་རེད་བསམ་གྱི་འདུག་དེ་ ཐེན་ཨན་མེན་གྱི་གནས་ཚུལ་དེ་དམངས་གཙོའི་ལས་འགུལ་དེ་ཡིན་ན་ད་འདི་སྔོན་ལ་ཡང་བྱུང་མ་མྱོང་བ་རེད་ཟེར་འདི་ཡོང་མ་རེད། ཡིན་ན་ལས་ཐེན་ཨན་མེན་གྱི་གནས་ཚུལ་དེ་ཡིན་ན་དེང་དུས་ཀྱི་ཅིག་གི་རྒྱ་ནག་གཅིག་པོ་མ་ཡིན་པར་འཛམ་བུ་གླིང་ལོ་རྒྱུས་ཐོག་ལ་ཡ་ག་ད་མི་མང་འདུ་འཛོམས་མང་པོ་དེ་བྱས་དམག་མི་བཏང་དམག་མི་ཨ་ནི་ག་ཚོད་རེད་དྲག་གནོན་བྱེད་ཡག་གི་དེ་འགོ་ཞིག་བཙུགས་སོང་ང་། འདི་རྗེས་ལ་ཡིན་ན་ཨ་ནི་ད་ཤར་ཡུ་རོབ་ཀྱི་དམར་ཤོག་དང་ཨ་ནི་ཨུ་རུ་སུ་དང་འདི་རྗེས་ལ་ཡ་ད་དེ་རིང་ཁ་སང་ཉེ་བ་ཆ་བཞག་པ་ཡིན་ན་ད་བ་ལ་ཡ་ཨི་ཇེབ་དང་ད་བ་ཁ་ཆེའི་ལུང་པ་དང་ད་ཡུ་ཁུན་འདི་ཚོ་མང་པོ་ཞིག་བྱུང་སོང་ང་། རེད། ཁྱེད་རང་གསུངས་ནང་བཞིན་རེད། རྒྱལ་ཁབ་དེ་ཚོ་གང་ག་ལོག་ལ་ཡ་གལ་སྲིད་དམག་མི་དེ་གཞུང་གི་བཀའ་ནང་བཞིན་བྱས་བྱས་མར་དྲག་གནོན་བྱས་བཞག་ཡོད་ན་ཨ་ནི་ཡར་ལངས་ཡག་ཟེར་གྱི་མི་འདུག་ཨ། ད་གལ་སྲིད་དམག་མི་དེ་ལ་ཡ་འགྱུར་ལྡོག་བཏང་ཐུབ་ཡིན་ན། ཁོ་ཚོའི་བསམ་བློ་དེ་ཨ་ནི་ཡང་གཞུང་གི་འགོ་ཁྲིད་དེ་བྲོས་འགྲོ་གི་ཡོང་གི་འདུག་ཨ། ད་དེ་རྒྱ་ནག་ནང་ལོགས་ལ་ཡ་སྔ་མོ་ཆ་རྐྱེན་མེད་མ་གཏོགས་མེད་པ་མ་ཟད་ཡིན་ན་ངས་བྱས་ན་དེ་རིང་ཁ་སང་ཡོད་རེད་བསམ་གྱི་མི་འདུག་བྱས་ནས་དབང་ཕྱུག་ལགས་ད་ཅིག་རྒྱ་ནག་དམངས་གཙོའི་གི་ལས་འགུལ་འདི་ནང་གི་ད་ཅིག་གི་དྲག་གནོན་བྱས་པའི་གནས་ཚུལ་མང་པོ་ཅིག་ལ་ཡ་དཔེར་ན་ད་དཔེ་མཚོན་གཅིག་དེ་ད་དེ་རིང་ཁ་འཛམ་བུ་གླིང་གི་ནང་ལ་ཡ་འདི་གི་ད་དཔེར་ན་ཅིག་དྲུག་བཞི་དོན་རྐྱེན་གྱི་དཔེ་མཚོན་དྲངས་ཙང་དཔེར་ན་མི་གཅིག་གིས་དཔེར་ན་ལྕགས་ཁྲབ་འཁོར་ལོ་གི་ད་དྲག་གནོན་བྱེད་མཁན་ལྕགས་ཁྲབ་འཁོར་ལོ་མང་པོ་ཞེ་པོ་ཅིག་འགྲོ་བསྡད་པ་འདིའི་མདུན་ལངས་ནས་ད་གང་ལྟར་དཔེ་དེ་ཁྱོན་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་བསྡད་པའི་གནས་ཚུལ་ཡོད་རེད་བ། ད་ད་ལྟ་འདུག་སེ་བཤད་ཡ་བྱས་པ་ན་མི་དེ་སུ་ཡིན་ག་བ་ཡོད་ག་རེ་བྱས་བསད་ཡོད་འཛིན་བཟུང་བྱས་ག་གེ་ཤེས་ཀྱི་མི་འདུག་བ། རེད། བྱས་ཙང་ད་ལྟ་འདུག་སེ་དཔེར་ན་ད་དྲག་གནོན་བྱས་པ་དེ་དཔེར་ན་ད་རིང་ཆ་བཞག་ན་ཧོང་ཀོང་ནང་ལ་མི་དཔེ་དེ་འབུམ་ཕྲག་མང་པོ་འཛོམས་ནས་ད་ཅིག་རྒྱ་ནག་གི་ད་དམར་ཤོག་ཚོགས་པའི་གི་དྲག་གནོན་བྱས་པ་དེ་ལ་ཡ་ཅིག་ད་དེ་སྐབས་གྲོངས་མཁན་ཚོ་ལ་རྗེས་དྲན་མྱ་ངན་དང་དྲག་གནོན་བྱས་པ་ལ་ངོ་རྒོལ་གྱི་ལས་འགུལ་ཚོགས་མཚམས་བྱེད་ཀྱི་ཡོད་རེད། ད་ད་ལྟ་འདུག་སེ་ལོ་25གི་ཕར་ཕྱི་མིག་གཟིགས་པ་ཡིན་ན་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཀྱིས་དྲག་གནོན་བྱས་པ་འདི་ནོར་འཁྲུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དང་འདི་ཁོ་རང་ཚོའི་ངོས་ནས་འགྲིག་བསྡད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན། ད་དེ་དེ་རེད་བསམ་གྱི་འདུག་གཞུང་གི་ངོས་ནས་ད་གསལ་པོ་ཞེ་དྲག་རེད། དེ་འགྲིག་ཡོད་ཟེར་བ་ད་དེ་འགྲིག་ཡོད་ཟེར་ནས་ད་གང་ལྟར་སྤྱིར་བཏང་འདི་སྐོར་བཤད་རོགས་སྐོར་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ད་འགྲིག་ཡོད་ཤག་ཅིག་སྐོར་རེད། ད་གཞུང་གི་ཕྱོགས་བྱས་བྱས་ཡང་ཅིག་འདིའི་སྐོར་ལ་ཡང་རྒྱུ་མཚན་བཤད་མཁན་དེ་ཚོ་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། སྐབས་དེ་ཡིན་ན་ཅིག་དྲག་གནོན་བྱས་མེད་པ་ཡིན་ན་ཨ་ནི་རྒྱ་ནག་དེ་ཟང་ཟིང་ནང་འགྱུར་གྱི་རེད། ཨ་ནི་ཨུ་རུ་སུ་ནང་བཞིན་བྱས་བྱས་ཡིན་ན་ཅིག་ཁ་ཐོར་ལ་ཕྱིན་སྲིད་ཡོད་ཀྱི་རེད། ཨ་ནི་དམངས་གཙོ་བྱས་པ་ཡིན་ན་རྒྱ་ནག་སོགས་འདྲའི་རྒྱལ་ཁབ་ཆེན་པོ་མི་འབོར་ཆེན་པོ་དེ་འདྲས་ལྟོས་དང་དཔེ་ལྟོས་དང་རྒྱ་གར་ལྟོས་དང་དམངས་གཙོ་བྱས་ནས་ག་བ་ཡོང་གི་འདུག་ཟིང་འདི་འདྲས་ཡོང་གི་མི་འདུག་ཨ། ད་ལྟ་ད་ཅིག་དངོས་གནས་ཐེན་ཨན་མེན་གྱི་གནས་ཚུལ་བྱུང་པའི་རྗེས་ཀྱི་ནི་ད་འདས་པའི་ལོ་25ནང་ལ་ཡ་རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་བྱས། ད་ཅིག་དབུལ་ཕྱུག་གི་ཁྱད་པར་དེ་ཆེན་པོ་ཕྱིན་ཡོད་རེད་དེ་ལས་ཡིན་ན་ལས་དཔལ་འབྱོར་གྱི་ག་ཚོད་རེད་ཡར་རྒྱས་འདི་ནང་ལོགས་ལ་མི་ཚང་མ་ལོག་གི་འཚོ་བ་དེ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ཡར་རྒྱས་ཁ་ཤས་དེ་ཞེ་པོ་ཅིག་ཡག་པོ་ཕྱིན་ཡོད་རེད། ཡིན་ནའི་ཁ་ཤས་ཉུང་ཕྱིན་པ་དེ་ཚོ་ལས་སྔ་མོ་དང་བསྡུར་བ་ཡིན་ན་ཞེ་པོ་ཡར་རྒྱས་ཕྱིན་ཡོད་རེད། བྱས་ཙང་ཀ་འདི་འདྲས་ཅིག་མེད་པ་ཡིན་ན་ཨ་ནི་ད་ག་ཚོད་རེད་སྐབས་དེ་ཡིན་ན་དྲག་གནོན་བྱས་མེད་པ་ཡིན་ན་འདི་གའི་གང་ག་ཡོང་གི་མ་རེད་ཟེར་མཁན་འདི་འདུག་ད་ཡིན་ནའི་ལས་ག་ཚོད་རེད་ད་དེ་ཡག་ཅིག་གི་དྲག་གནོན་ཁོ་ར་བྱས་ཁོ་རའི་རྐྱེན་གྱིས་ཡིན་ན། དེ་གནས་ཚུལ་དེ་ཡིན་ན་ད་རྒྱ་ནག་གཞུང་གི་རྡོག་ཁྲེས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཨ། རྡོག་ཁྲེས་ཆེན་པོ་ཞེ་པོ་ཆགས་བྱས་ཡིན་ན་ད་ད་རེས་ཁ་སང་ཡིན་ན་དངོས་གནས་རྒྱ་ནག་རྦད་དེ་སྟོབས་ཤུགས་དང་ཞེ་པོ་ཅིག་ཡོད་ཟེར་གྱི་རེད། རྒྱ་ནག་ནང་ལོགས་ཕལ་ཆེར་མི་མང་པོ་ཅིག་གིས་དེའི་སྐོར་ཤེས་ཀྱི་ཟེར་ཡོད་ཀྱི་མ་རེད། ཤེས་མཁན་ཚོས་དོ་སྣང་ཟེར་མ་བྱེད་མཁན་དེ་ད་མི་མང་ཆེ་ཅིག་རེད། དེ་འདྲས་ཅིག་གིས་ཧོབ་ཏེ་ཁར་བལྟས་ན་ད་དངོས་གནས་བྱས་ན་ད་དེ་འདྲ་རྦད་དེ་བློས་བཞག་ན་གལ་མི་འདུག་བསམ་བསམ་ཅིག་གིས། ཕྱི་ནས་བསྟན་འདིར་རྣམ་པར་འབྱོར་ཏེ་ཡིན་ནའི་རྒྱ་ནག་གཞུང་དཔེར་ཆ་བཞག་ན་འདས་པའི་ཉིན་མོ་ཁ་ཤས་ཤིག་ནང་ལོགས་ལ་ཡ་འདིའི་སྐོར་ཧ་ལམ་གཅིག་གི་དྲ་ལམ་ཐོག་པ་ལ་ཡ་ཟླ་བ་དྲུག་པ་དང་ཚེས་པ་4བྲིས་མ་ཆོག་གི་དང་ཨ་ནི་ཁྱོན་ནས་མི་འདི་འདུ་འཛོམས་ཁྱོན་བྱེད་ཆོག་མི་འདུག་ཨ། འདི་ནས་ག་རེ་མཚོན་པ་རེད་ཟེར་ན། ད་གང་ལྟར་དྲུག་བཞིའི་གནས་ཚུལ་དེ་ཡིན་ན་རྒྱ་ནག་དམར་ཤོག་གི་རྡོག་ཁྲེས་ཞེ་པོ་ཆགས་བྱས་ད་གང་ལྟར་དམར་ཤོག་མདུན་སྐྱོད་བྱེད་ཡག་གི་གང་ལྟར་མ་རྐང་པ་འཐེན་མཁན་ཟེར་མཁན་མི་འདུག་ནས་ཝ་མེན་ཅིང་དངོས་གནས་མཇུག་མ་གོམ་པ་ཅིག་མདུན་སྐྱོད་ཆེན་པོ་བྱེད་དགོས་བྱུང་ན་འདི་ལ་ཡ་གདོང་ལེན་རེ་བྱས་བྱས་ད་སྐབས་དེ་འགྲིག་འདུག་མི་འདུག་ད་མི་བསད་པ་འདི་ད་མི་ད་ནོར་བ་འགྲིག་པ་སུས་ལབ་ཐུབ་མ་རེད། ཝ་མེན་ཅིག་བསད་འཇོག་དེ་ཚོ་ག་འདྲས་བྱས་འདུག་འདི་ག་ལ་ཡ་ཅིག་གདོང་ལེན་ད་མ་བྱེད་རང་བྱེད་ཅིག་གི་གང་ལྟར་གནད་འགག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་གྱི་ འདུག་དེ་ནས་དབང་ཕྱུག་ལགས་ད་དྲུག་བཞིའི་གི་གནས་ཚུལ་བྱུང་བ་འདི་གཅིག་བྱས་ན་བོད་ནང་ལ་ཡ་དཔེར་ན་ད་རྒྱ་ནག་གཞུང་གི་སྲིད་ཇུས་འཛིན་སྟངས་དང་དེ་འདྲའི་ཐོག་ལ་ཏན་ཏན་ཁྱད་པར་ཕྱིན་ཡོད་རེད་བསམ་གྱི་འདུག་དབང་ཕྱུག་ལགས་ཏོག་ཙམ་དཔྱད་པ་གནང་བ་ཡིན་ན། དྲུག་བཞིའི་གི་གནས་ཚུལ་འདི་གིས་བོད་ནང་ལ་རྒྱ་ནག་གཞུང་གི་སྲིད་ཇུས་འཛིན་སྟངས་ལ་ཡ་ཁྱད་པར་ག་རེ་ཕྱིན་ཡོད་རེད། འདི་གིས་ཕྱི་ཕྱོགས་ལ་ཡ་ཡང་དཔེར་ན་ཡང་ཕྱོགས་གཅིག་ནས་ཡང་ཕྱི་ཕྱོགས་ལ་ཡ་ཁེ་བཟང་གཅིག་ནས་རག་ཡོད་སྲིད་ཀྱི་རེད་བ། དེ་ག་འདྲ་རེ་བྱུང་བསྡད་འགྱུར་ལྡོག་རེད། ད་དེ་ངས་བྱས་ན་བོད་ལ་ཡ་ཁོའི་ཤུགས་རྐྱེན་དེ་ཞེ་པོ་ཆེན་པོ་རེད་ཤག་བསམ་གྱི་འདུག་ཆེ་ས་ནས་ཆ་བཞག་པ་ཡིན་ན་ད་དེར་སྐད་ས་ཡིན་ན་བོད་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཡར་ཕྱིན་ནས་སྡུག་ཕྱིན་ནས་གར་ཕྱིན་ནས་མ་ཕྱིན་ནས་ད་བོད་དེ་རྒྱ་ནག་གི་མངའ་ཁོངས་ཆགས་བསྡད་ཡོད་དུས་ཙམ་པ་རྒྱ་ནག་གི་ཆབ་སྲིད་ཀྱི་ཁོར་ཡུག་ཁོ་ཆེ་ས་དེ་ནས་ཐར་ཐབས་ཡོད་མ་རེད། འདི་སོང་ཙང་ད་89རྗེས་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ད་གང་ལྟར་འགྱུར་ལྡོག་ཞེ་པོ་ཕྱིན་པ་ད་ག་ནང་བཞིན་གྱི་ཡིན་ན་བོད་ལ་འགྱུར་ལྡོག་ཕྱིན་ཡོད་རེད། ད་ཁོ་ནས་དངོས་གནས་དཔེ་དམིགས་བསལ་གྱི་འདི་གནས་ཚུལ་འདི་ལྟ་ཡ་མང་པོ་ཞེ་པོ་ཅིག་གཏོང་ཨ། དཔེར་ན་ཆ་བཞག་པ་ཡིན་ན། གཅིག་གིས་89ལོ་ལ་ཡ་རྒྱ་ནག་གི་ད་དམར་ཤོག་འགོ་ཁྲིད་གཙོ་བོ་ཀྲའོ་ཙི་དབྱང་དང་། ཨ་ནི་ད་ཀྲའོ་ཙི་དབྱང་གཞུག་གུ་ཁོ་རང་བྲིས་པའི་དུས་ཚོད་ནང་བལྟས་པ་ཡིན་ན། ད་སྐབས་དེ་དུས་ང་ཚོས་ཞེ་དྲག་ཤེས་ཀྱི་ཡོད་མ་རེད་ལས། ཁོ་རང་གི་བོད་ཀྱི་ལྟ་སྟངས་དང་ཅིག་ཆོས་ལུགས་དང་ཐ་ན་སྐྱབས་མགོན་རིན་པོ་ཆེ་གི་ལ་ཡ་དེ་ཚོ་འཛིན་ཕྱོགས་ཀྱི་གནས་ཚུལ་བསམ་བློ་དེ་ཚོ་རྦད་དེ་ད་ལྟ་པེ་ཅིན་དཔོན་རིགས་དེ་ཚོ་ནང་དུ་ཡོད་པ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་འདི་གསུམ་དེ་ཁོ་རང་གསུམ་དེ་ད་གལ་ཆེ་ཤོས་འགྲོ་གི་ཡོད་པ་རེད། ཨ་ནི་དེ་ལས་ཅིག་གི་དམིགས་བསལ་རེད་བསམ་བཏང་བ་ཡིན་ན་དངོས་གནས་ཐད་ཀར་འབྲེལ་བ་ཡོད་པ་བསམ་བཏང་བ་ཡིན་ན་སྐབས་དེ་ཡིན་ན་ཨ་ནི་རྒྱ་ནག་གི་ད་འཐབ་ཕྱོགས་གཅིག་གྱུར་པུའུ་དེ་ཡིན་ན་ད་བོད་ཀྱི་འཛིན་སྐྱོང་བྱེད་མཁན་ལས་ཁུངས་གལ་ཆེ་ཤོས་དེ་རེད། འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་འགོ་ཁྲིད་གཙོ་བོ་ཡན་མིང་ཧྥུ་ཟེར་མཁན་དེ་ཡིན་ན། ཁོ་རང་ཞེ་དྲག་གི་དངོས་གནས་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་འགོ་ཁྲིད་ནང་ལོགས་ཀྱི་ད་ད་ལྟ་བར་དུ་ཅིག་བལྟས་པ་ཡིན་ན་ཕལ་ཆེར་ཡན་མིང་ཧྥུ་ཟེར་མཁན་དེ་བྱུང་མྱོང་ཡོད་མ་རེད། ཁོ་རང་སྒེར་གྱི་སྐུ་སྒེར་གྱི་ངོས་ནས་ཡིན་ན་ཞེ་དྲག་གི་རྦད་དེ་པཎ་ཆེན་རིན་པོ་ཆེ་དང་ཉེ་པོ། ཁོ་རང་གི་བསམ་བློ་བཏང་ཕྱོགས་དེ་ཚོ་ཞེ་དྲག་གུ་ཡངས་པོ་བོད་དང་ད་ཆོས་ལུགས་དང་གང་ཅིའི་ཐད་ལ་ཡ་ཨ་ནི། ཡན་མིང་ཧྥུ་ཡོད་པའི་སྐབས་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་89ལོ་ལ་ཡ་ཡིན་ན་གདན་ཞུ་ཐེངས་མ་གཅིག་རང་གཅིག་བྱུང་ནས་རྒྱ་ནག་གཞུང་གིས་ཞུས་པ་རེད། དེ་ཡན་མིང་ཧྥུ་གི་སྐབས་ལ་ཡ་ད་ཁོ་རང་སྐབས་ལ་ཞུས་པ་རེད། ཡན་མིང་ཧྥུ་89ལོ་ལ་ཁོ་རང་དེ་ན་དཀའ་ངལ་འཕྲད་བྱས་ཁོ་རང་གི་གོ་གནས་དེ་གང་ག་ཤོར་བ་མ་ཟད། ངས་ཤེས་ཡ་བྱས་པ་ནི་འཐབ་ཕྱོགས་གཅིག་གྱུར་པུའུ་ཁོ་རའི་ནང་ལོགས་ལ་ཡ་ཅིག་བསམ་བློ་ཕྲན་བུ་གུ་ཡངས་པོ་ཡིན་རྒྱུ་དང་བསམ་བློ་ཏོག་ཙམ་ཡག་ག་བཏང་མཁན་སོགས་རེད། ད་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་དེ་འདྲའི་ཁོ་རའི་ལས་བྱེད་པའི་གནད་འགག་ཡོད་པ་ཁོ་ར་40ཙམ་ཕུད་པ་རེད་ས། དེ་འདྲའི་ཁོ་རང་གིས་ད་ག་ཚོད་ཅིག་གི་བོད་པའི་དེ་ཚོ་ལ་ཡ་གནད་འགག་དེ་ཞེ་པོ་བྱུང་བ་རེད་པ། ཨ་ནི་གནས་ཚུལ་གཞན་པ་ཅིག་ག་རེ་ཟེར་ན། དེ་སྔོན་ལ་ཡ་80གྱ་གྲངས་ཀྱི་འགོ་སྟོད་དུ་བ་ལ་ཧུ་ཡའོ་པང་གིས་བོད་ལ་ཡ་སྲིད་ཇུས་གུ་ཡངས་ཀྱི་སྲིད་ཇུས་དེ་ཚོ་ད་89སླེབས་དུས་འགྱུར་ལྡོག་དེ་ཕྱིན་ཚར་བ་དེ་ལས་ཡིན་ནའི་ལས་ཏི་པོ་དོ་ཡིན་ན་སྲིད་ཇུས་དེ་གའི་ནོར་འཁྲུལ་རེད་ཅེས་ལབ་ཡག་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད། ད་གང་ལྟར་ཐེན་ཨན་མེན་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་དངོས་སུ་ཁོ་རང་པའི་ཧུ་ཡའོ་པང་གིས་ད་བོད་ལ་འཛིན་པའི་སྲིད་ཇུས་དེ་ཚོ་གང་ལྟར་དེ་ལ་ཡ་རྦད་དེ་གཞུང་འབྲེལ་ཁོ་རང་གི་ཐོག་ནས་ཡིན་ན་འགྱུར་ལྡོག་བཏང་བྱས་ཡིན་ན་ད་སྲིད་ཇུས་འདི་འདྲ་མིན་པ་ཞིག་ལག་བསྟར་བྱས་སོང་བ། བྱས་ཙང་ངས་བྱས་ན་ཤུགས་རྐྱེན་དེ་མང་པོ་ཞེ་པོ་བྱུང་ཤག་བསམ་གྱི་འདུག་ལགས་སེ། དེ་ནས་ད་ལྟ་ང་ཚོ་དྲུག་བཞིའི་དམངས་གཙོའི་ལས་འགུལ་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡོད། ཨ་ནི་བར་དུ་ཁྱུག་ཙམ་ཅིག་བར་མཚམས་བཞག་ནས་རིམ་པས་མུ་མཐུད་ནས་ཨ་ནི་བགྲོ་གླེང་ཞུ་ཡིན། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚོ་ང་ཚོ་ག་ལེ་ཁ་པར་ལེན་ཡས་འགོ་བཙུགས་ཀྱི་ཡིན། རྣམ་པ་ཚོ་གྲ་སྒྲིག་གནང་བཞུགས་རོགས་གནང་། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ང་ཚོ་རླུང་འཕྲིན་གསན་མཁན་རྣམ་པ་ནས་ཁ་པར་མ་ལེན་གོང་དེ་རྣམ་པ་ཚོ་འབོད་སྐུལ་ཞུ་ཡ་གཅིག་ལ་ཡ། དང་པོ་དེ་ལ་ཡ་གལ་སྲིད་ང་ཚོ་སུ་ཁ་པར་བཏང་གནང་གི་ཡོད་ན་རྣམ་པ་ཚོས་བརྙན་པར་གྱི་མཉེན་ཆས་དེ་ཕར་ཁ་རྒྱག་རོགས་གནང་། དེ་མེད་ན་དྲག་ཆར་སླེབས་ཀྱི་འདུག་ཨ་ནི་དེ་ནས་རྣམ་པ་ཚོ་དེ་རིང་བཀའ་འདྲི་གནང་ཡས་དང་དེ་ཡིན་ན་བརྗོད་གཞི་ད་གའི་ཐོག་ལ་ཡ་བཀའ་འདྲི་ག་རེ་གནང་ཡས་ཡོད་ནའི་རེད། ཡང་དགོངས་ཚུལ་གསུང་ཡས་ཡིན་ན་ཐུང་ཐུང་བྱས་ནས་གསུང་ཡས་འབད་བརྩོན་གནང་རོགས་ཞུ་གི་ཡིན། དང་པོ་དེ་ཧུན་སུར་ནས་ཚེ་རིང་རྡོ་རྗེ་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་རིང་རྡོ་རྗེ་ལགས་གསུང་རོགས་གནང་། ལགས་སོ། ད་དགོང་དྲོ་བདེ་ལེགས་ཞུས་པ་དང་ཆབས་ཅིག་ཏུ་ད་ལྟ་ང་རང་ཚོ་གི་དྲི་བ་འདིའི་ནང་ལ་བརྗོད་གཞི་འདིའི་སྒང་དྲི་བ་དྲིས་སོང་རེད། དེ་ཡིན་དུས་ཙམ་པ་ལ་རྒྱ་མི་དུང་ཕྱུར་13ཡོད་རེད་ཅེས་གསུངས་ཡོད་རེད་བ། རྒྱ་མི་དུང་ཕྱུར་13ཡོད་པའི་ནང་ནས་ད་ལྟ་དྲུག་བཞིའི་དམངས་གཙོའི་ལས་འགུལ་ནང་ལ་མཉམ་ཞུགས་བརྒྱ་ཆ་ག་ཚོད་ཅིག་གནང་ཡོད་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། ལགས་སོ། དབང་ཕྱུག་ལགས། ད་དེ་ད་ངས་གསལ་པོ་བྱས་ཏེ་ཁྱོན་ནས་ཞུ་ཐུབ་མི་འདུག་ད་དམངས་གཙོའི་དྲུག་བཞིའི་ལས་འགུལ་ཟེར་དུས་པེ་ཅིན་ལ་ད་ངས་ཨ་འདི་འདུག་པ་ལ་ཡ་ཁོང་ཚོ་ངས་དྲན་ཡག་བྱས་མི་ད་ང་ཚོ་ད་ལོ་ཚོད་ཨོ་སི་ལེ་ཡོད་ཙང་སྐབས་དེ་དེ་ཚོའི་གནས་ཚུལ་དེ་ཚོ་མང་པོ་ཞིག་ད་དུང་དྲན་གྱི་འདུག་གཅིག་གི་ཕལ་ཆེར་ཟླ་བ་ལྔ་པའི་ཚེས་པ་16ཡིན་པས། 16ཡིན་ན་17གྱི་ཉིན་ཁ་དེ་ད་མི་མང་ཤོས་ཆེ་ཆེ་ས་ཡ་གཅིག་ཞིག་འདུག་ཟེར་བ་རེད། ད་ད་ག་ནང་བཞིན་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱ་ནག་གི་གྲོང་ཁྱེར་རྦད་མང་ཆེ་ནང་ལོགས་ལ་ཡ་གང་ལྟར་འདི་ཁྲོམ་སྐོར་ཆེན་པོ་ཞེ་དྲག་བྱུང་བ་རེད། བྱུང་བ་མ་ཟད་ཡིན་ན་ད་ཁྲོམ་སྐོར་དེ་ཚོ་ནང་ཞུགས་མཁན་མང་ཆེ་ཅིག་གི་སློབ་གྲྭའི་ཤེས་ཡོན་ཅན། སློབ་གྲྭ་དང་ཤེས་ཡོན་ཅན་དང་གཞུང་གི་ལས་བྱེད་པ་དང་འདི་འདྲའི་མང་པོ་ཞེ་པོ་བྱུང་བ་རེད། ད་གཞུག་གཞུག་དེ་དངོས་གནས་དམག་མི་ཡོང་བྱས་ཕལ་ཆེར་ཕ་གིའི་འཛིང་བསད་བྱེད་ས་ལ་ད་པེ་ཅིང་དང་བཟོ་པ་འདི་མང་པོ་བྱུང་ཡོད་པ་འདྲ། ད་བྱས་ཙང་བརྒྱ་ཆ་སྐོར་གྱི་བསྡད་པ་ཡིན་ན་ད་མི་དུང་ཕྱུར་13དང་སྐོར་གྱི་བསྡད་པ་ཡིན་ན་ད་བརྒྱ་ཆ་ཆུང་ཆུང་ཞེ་དྲག་ཡིན་གྱི་རེད། ད་ཡིན་ན་ལས་ཁོའི་དོན་སྙིང་དེ་དང་། གཅིག་གི་རྒྱ་ནག་གི་ཆབ་སྲིད་གནས་སྟངས་འོག་ལ་ཡ་གཅིག་གི་མཚམས་མཚམས་ང་རང་ཚོ་བོད་ལ་ད་ག་རེད། མི་གཅིག་ཐོན་ཡོང་ནས་ལས་བརྒྱ་ཆ་སྐོར་གི་འདི་གས་མ་རེད། ལས་ཡིན་ནའི་གནས་སྟངས་འདི་གཅིག་འོག་ལ་ཡ་གཅིག་ཐོན་ཡོང་ནས་ལས་ཁོའི་ད་ག་འཁོར་ནས་ག་ཚོད་རེད། དོན་དག་ཆེན་པོ་ཞིག་ཐོན་གྱི་ཡོད་རེད་བ། བྱས་ཙང་བརྒྱ་ཆ་སྐོར་ནས་ད་ངས་ཞུ་ཡ་མེད་ལ། ང་དེ་ཞུ་ནི་དོན་སྙིང་ཨ་ཡོད་བསམ་འདུག་དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་གིན་ང་གཉིས་གོང་དུ་བཀའ་མོལ་ཞུ་ནང་བཞིན་དྲུག་བཞི་དོན་རྐྱེན་གྱིས་བོད་པའི་གནད་དོན་ཐོག་ལ་ཤུགས་རྐྱེན་བྱུང་བའི་སྐོར་ལ་ཡང་ངས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན། དྲུག་བཞི་དོན་རྐྱེན་བྱུང་བའི་གི་རྗེས་ལ་ཡ་ད་རྒྱ་ནག་ནས་དམངས་གཙོ་དོན་གཉེར་མང་པོ་ཞིག་ཅིག་བཙན་བྱོལ་ལ་ཡ་བྲོས་བྱོལ་ཡོང་ཡས་ཅིག་འགོ་བཙུགས་པ་རེད། དེ་འགོ་བཙུགས་ནས་བཟུང་སྟེ་ད་དཔེར་ན་ཅིག་ཐོག་མ་ཉིད་ནས་ལམ་སང་ཁོ་ཚོ་ད་དུ་བ་ཅིག་གི་ད་ཁོ་རང་ཚོ་ཡིན་ན་རྒྱ་ནག་གཞུང་དང་ཆབ་སྲིད་ལྟ་བ་མ་མཐུན་མཁན་ཞེས་བཤད་བསྡད་ཀྱི་ཡོད་རེད་བ། ཁོང་ཚོ་རིགས་དེ་དང་པོ་ནས་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་པེ་ཅིན་ཡུ་རོབ་དུ་བ་ཆིབས་བསྒྱུར་གནང་བའི་སྐབས་དུ་བ་ནས་མཇལ་འཕྲད་གནང་ཡ་འགོ་བཙུགས། དེ་ནས་བཟུང་ནས་ད་ཅིག་རྒྱ་མི་རིགས་དང་སྐྱབས་མགོན་རིན་པོ་ཆེ་མཇལ་ཡ་དང་དེ་འདྲའི་གི་དུས་ཚོད་ཅིག་འགོ་བཙུགས་པ་རེད། དེ་གཅིག་བྱས་ན་འདི་ནས་ཡང་ཅིག་བོད་པའི་གནད་དོན་རྒྱ་མི་རིགས་ལ་ཕར་གསལ་བཤད་གནང་ཡས་དང་ཅིག་བོད་པའི་དངོས་གནས་ཀྱི་གནས་ཚུལ་དེ་ག་རེ་ཡིན་པ་དེ་དེ་འདྲའི་ཐོག་ལ་ཡང་ཅིག་བཟང་ཕྱོགས་ཀྱི་ཁེ་ཕན་ཅིག་ན་བྱུང་ཡོད་དོ་གོ་ར་བ། རེད་རེད། ད་ག་སོ་རེད། གནས་ཚུལ་ག་རེ་ཡོང་ནའི་འདི་རེད་འདུག་ང་ཅིག་དཀའ་ངལ་འཕྲད་པའི་སྐབས་ལ་ཡང་ཁོར་གོ་སྐབས་ཅིག་ཡོང་གི་རེད་པ། ད་ག་བོད་ཀྱི་གནས་ཚུལ་ཡང་ད་ཁྱེད་རང་གསུངས་ནང་བཞིན་རེད། སྐབས་དེ་ཡིན་ན་ཅིག་རྒྱ་ནག་གི་དོ་བ་ད་ཅིག་སྐབས་དེ་ཡང་ལས་འགུལ་གོ་སྒྲིག་བྱེད་མཁན་ཅིག་འོས་ཁ་ཤས་ད་ཧྲན་ཏུང་ཅིག་བྱས་ས་དེ་གའི་གང་ག་ལོ་བོད་ཡོང་བ་གཅིག་པོ་མ་རེད། དེ་ཚོ་ཡོང་མཁན་ཚོ་ཚང་མ་ལོ་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་ཞུས་པ་རེད། སྐབས་དེ་ཡིན་ན་དངོས་གནས་ཕ་གིའི་ཁྲོམ་སྐོར་ནང་ལོགས་དོན་བྱས་ཏེ་མ་ཡིན་པའི་ཨ་ནི་གཞུང་གི་ད་དཔོན་རིགས་ནང་ལོགས་ཀྲའོ་ཙི་ཡང་འོག་དང་ལས་ཀ་བྱེད་མཁན་དང་ད་བསམ་བློ་གུ་ཡངས་པོ་འདི་ཁ་ཤས་ནི་སོ་སོ་རང་གིས་ད་རྦད་དེ་དྲག་གནོན་བྱས་ཙང་འདི་ལ་ཡང་འདོད་པ་མེད་པ་བྱས་བྱས་ལབ་ལས་ཁུངས་ནས་ཐོན་བྱས་ཡོང་མཁན་རེད། འདི་འདྲའི་ཕྱི་ལོགས་ལ་ཡོང་མཁན་མང་པོ་ཞིག་བྱུང་བ་རེད། དེ་ཚོ་མང་པོ་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་དང་ཐད་ཀར་མཇལ་ཡ་བྱུང་མ་ཟད་ཡིན་ན་ཨ་ནི་གཅིག་གི་ཕྱོགས་གཞན་པ་ཅིག་ནས་ངས་དེ་སྣང་བ་བྱུང་། དཔེར་ན་ཆ་བཞག་ན། དེའི་ལོ་ད་ག་རང་གི་གང་ལྟར་ཅིག་ཟླ་བ་3པའི་ནང་དུ་བར་ཡ་ཨ་ནི་བོད་ལ་ཡ་དྲག་གནོན་ཤུགས་ཆེན་པོ་ཞིག་བྱས་པ་རེད། བྱས་བྱས་ཡིན་ན་ཁྲིམས་གཞི་དམ་དྲག་བྱས་དེ་གང་ག་བྱས་པ་རེད། དཔེར་ན་ཆ་བཞག་རྗེས་ལ་ཡ་ང་འདི་ཁོ་ཚོ་པེ་ཅིན་ནས་ཡོང་མཁན་དེ་ཡན་ཅ་ཆི་དང་ཁོ་ཚོ་འདི་མང་པོ་ཅིག་གིས་གཟིགས་འདུག་དཔེ་ལྷ་ས་ཡ་ཁྲིམས་གཞི་དམ་དྲག་བྱས་དམག་མིས་མེ་མདའ་བརྒྱབ་ཟེར་སོང་པ་ཁོ་ཚོ་གི་སྣང་བ་གང་ཡང་མ་བྱུང་། ཁ་ཤས་ཀྱིས་ད་ལྟ་འོ་འདུག་ཕལ་ཆེར་ད་ཨོ་བོད་པ་ཚོ་ཚོས་ངོ་རྒོལ་བྱས་ཁྲོམ་སྐོར་བྱས་ན་ད་ཨོ་དམ་དྲག་བྱེད་དགོས་བསམ་བསམ་བསམ་བློ་འཁོར་བྱུང་། ད་ཡིན་ན་ལས་ཟླ་བ་6པའི་ཚེས་4ཉིན་ཀ་དེ་ཨ་ནི་སོ་སོའི་མེ་མདའ་བརྒྱབ་དུས་ཨ་ནི་གཞི་ནས་ཧ་གོ་བྱུང་ཟེར་མཁན་དེ་མང་པོ་བྱུང་གི་འདུག་ཨ། ད་ག་དེ་ལས་གལ་ཆེན་ཅིག་ངས་ཅིག་དེ་བསམ་གི་འདུག་ཅིག་རྒྱ་མི་ཁྱོན་ཡོངས་ནས་ཡིན་ནའི་རེད། སྐབས་དེ་ཡ་ཅིག་གི་འདི་སྔོན་ལ་ཡ་བོད་ལ་དོ་སྣང་མ་བྱས་འོ་མིན་ནི་བོད་པས་བཤད་བྱས་ད་བོད་རྒྱ་མི་ག་ཚོད་རེད། བོད་ནང་ལོགས་ལ་ཡ་བཙན་གནོན་དྲག་གནོན་ག་ཚོད་བྱེད་ཀྱི་ཡོད་མེད་དེ་ག་ཚོད་བཤད་དུས་ནི་པ་ཨམ་ཅོག་ལ་མ་འགྲོ་མཁན་མང་པོ་ཞེ་པོ་ཅིག་ད་གཞི་ནས་ཡང་གཉིད་སད་པའི་བཟོ་ཅིག་ཨམ་ཅོག་ཉན་ཡ་གོ་སྐབས་ཅིག་དང་རྒྱལ་སྤྱིའི་ཐོག་ལ་ཆ་བཞག་པ་ཡིན་ནའི་ལས་འདི་སྔོན་ལ་ཡ་ཅིག་བོད་པས་བཤད་པ་དེ་ཚོ་ག་འདྲ་ཡིན་བསམ་མཁན་དེ་མང་པོ་ཅིག་ཡང་ཅིག་ཧོབ་ཏེ་ག་ལ་ཡ་ཨ་ཧ་ལས་ད་དངོས་གནས་འདི་འདྲ་རེད་ཤག་བསམ། ད་དངོས་གནས་བྱས་ན་ད་རྒྱ་མིས་མི་བསད་རྒྱ་ནག་གཞུང་གིས་དམར་ཤོག་གིས་མི་བསད་པ་ཆ་བཞག་ན་ད། དེ་ཐེངས་མ་བསད་དུས་ཉུང་ཉུང་ཞེ་པོ་ཅིག་རེད་པ། ད་བར་ལ་མི་ལྟོགས་ཤི་སྐོར་བའི་ས་ཡ་བའི་དེ་40་50བཏང་ཡོད་རེད་ཟེར་བ་རེད། ཨ་ནི་མི་བསད་པ་དེ་ག་གེ་མ་རེད། ཡིན་ན་ལས་ཁོ་མངོན་གསལ་དོད་པོ་ཅིག་གང་ག་ལོག་བརྙན་འཕྲིན་ཐོག་མཐོང་དུས་ཙམ་པ་འདིའི་ཤུགས་རྐྱེན་ཆེན་པོ་རེད་འདུག་ཨ། དེ་ནས་ང་ཚོ་རྡ་རམ་ས་ལ་ནས་ཟླ་བ་ཚེ་རིང་ལགས་དང་དེ་ནས་བེ་ལ་ཀུ་པི་ནས་བྱམས་པ་ལགས་ཞལ་པར་གནང་འདུག་རྣམ་པ་གཉིས་རིམ་པ་ཅིག་གསུང་རོགས་གནང་། ང་བཀའ་འདྲི་ཞུ་ཡ་ཅིག་ཡོད་དེ། དེ་ཡིན་ལ་ཨ་ནི་ག་རེ། ཟླ་བ་6པའི་ཚེས་4ལ་སྐབས་དེ་དུས་ནི་དམག་མི་མང་པོ་ཅིག་ནི་ཁོང་ཚོས་དེ་དྲག་གནོན་བྱེད་ཡ་སྐད་བཏང་པ་རེད། དེ་དམག་མི་དེ་གས་དེ་ས་ཆ་དེ་རང་ནས་མིན་པ་བྱས་ཧྲང་ཧའེ་ནས་ཚུར་སླེབས་པ་རེད་ཟེར་གྱི་འདུག་དེ་དངོས་གནས་ཡིན་ན་ཟེར་དེ་གཅིག་དང་། ཨ་ནི་སྐབས་དེ་དུས་ཨ་ནི་ཁོང་ཚོས་དྲག་གནོན་བྱས་པའི་ནི་ད་ཤི་རྨས་བྱུང་བའི་སློབ་ཕྲུག་ཟེར་ན་རེད། མི་མང་ཟེར་ན་རེད། དེའི་གྲངས་འབོར་དེ་168ཅིག་ཟེར་གྱི་འདུག་དེ་ཏག་ཏག་ཅིག་ཡིན་ན་མིན་ན་ཟེར་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། དེ་ནས་སྦེ་ལ་ཀུ་པི་བྱམས་པ་ལགས་གསུང་རོགས་གནང་། ཨོ་ལགས་སོ། ཨ་ནི་ད་ལྟ་དྲུག་བཞིའི་དུས་ཆེན་དེ་གོ་གི་ཡིན་ན་ལགས། ཏོག་ཙམ་གསུང་རོགས་གནང་། ལགས་སོ། དྲུག་བཞིའི་དུས་ཆེན་དེ་སྔ་མོ་ང་བོད་ལ་བསྡད་དུས་སྐབས་ལ་ཨ་ནི་དེ་ག་རེ། སྤུ་གུ་དེ་ཚོ་ལས་ཀ་མ་རག་པའི་ཐོག་ནས་ཨ་ནི་དེ་ཚོ་གི་ཟིང་ཆ་ཅིག་བསླངས་རེད་ལབ་ཀྱི་འདུག་དེ་ཡིན་ན་ཡང་རྒྱལ་ཁབ་རང་གི་ཆེད་དུ་དེ་དམངས་གཙོ་རང་གི་ཆེད་དུ་དེ་འདྲས་དེ་ཟིང་ཆ་ཅིག་བསླངས་ན་དེ་མགོ་ཚོས་མ་སོང་། དེ་གསལ་པོ་ཅིག་གསུང་རོགས་གནང་ཟེར་ཞུ་ཡས་ཡིན། ལགས་སོ། ཚེ་དབང་ཕྱུག་ལགས། དྲི་བ་གསུམ་འདུག་གསུམ་འདུག་ལགས་སོ། གསུམ་གསུང་རོགས་གནང་། དྲི་བ་དང་པོ་དེ་དམག་མི་དེ་ད་དེ་དུས་དམག་མི་དེ་གཡས་གཡོན་ངས་ད་གིན་ཞུས་པ་ནང་བཞིན་རེད། པེ་ཅིང་གི་གཡས་གཡོན་རང་པེ་ཅིང་སྲུང་སྐྱོབ་ཀྱི་དམག་ཁང་ཕལ་ཆེར་33ཡིན་པ་ཡོད། འདིའི་དམག་དཔོན་དམག་སྤྱི་ད་ག་རང་གིས་ཡིན་ན་ཁོ་རང་འགྲོ་གི་མེད་ལབ་བྱས་ཟིན་པ་རེད་ཟེར། ད་ཡིན་ན་ལས་ཁོ་ཟིན་ཚར་བའི་རྗེས་ལ་ཡང་ད་བར་སྐབས་དེ་ཡང་སྐད་ཆ་འདི་མང་པོ་བྱུང་བ་རེད། འོག་གི་དམག་མི་དེ་ཚོ་མང་པོ་ཅིག་འགྲོ་གི་མེད་ལབ་རེད། དངོས་གནས་བྱས་ན་ད་ལྟ་ལྟ་དུས་ཙམ་པ་ལོ་རྒྱུས་ཞིབ་འཇུག་བྱེད་མཁན་མང་པོ་ཅིག་ལྟ་དུས་ཙམ་པ་འདི་འདྲ་བྱུང་ཡོད་ས་མ་རེད། དམག་སྤྱི་ཟིན་བྱས་བཙོན་ཁང་ཟིན་ཚར་ད་ག་ཡིན་ན་དེའི་འོག་གི་ད་དམག་དཔོན་ཡོད་རེད་བ། དེའི་སྒང་གི་ཚོགས་གཙོ་ཚོ་སྒང་ག་ལོག་དམག་མི་ཁྲིད་བྱས་ཡིན་ན། ག་ཚོད་རེད་ཅིག་གི་ པེ་ཅིང་ལ་ཡ་གང་ལྟར་ད་དྲག་གནོན་བྱེད་ག་ཕྱིན་པ་རེད་ས། ད་ཡིན་ནའི་དེ་གནས་ཚུལ་འདིའི་རྐྱེན་པས་ཡིན་ན་རྒྱ་ནག་གཞུང་ད་ཏེང་ཞའོ་ཕིང་དང་དེ་ཚོ་དངངས་སྐྲག་དེ་སྐྱེས་ཡོད་ས་རེད། དམག་མིའི་ཁར་ཉན་ཡོང་མ་ཡོང་བསམ་བྱས། དེ་འདྲ་སོང་ཙང་དེའི་སྔོན་གྱི་འཆར་གཞི་དང་མ་འདྲ་གི་ཡིན་ན། ཅིག་མཐའ་གཡས་གཡོན་དུ་ད་ཧྲང་ཧའེ་དང་ད་གུ་ག་ཨ་ཡོད་དོ་བ་ནང་སོག་དང་དོ་ནས་ཡིན་ན། ཧུ་པེ་དང་ཧེ་པེ་དོ་ནས་ཡིན་ན་དམག་མི་མང་པོ་ཅིག་སྐད་བཏང་བྱས། ད་དམག་མི་ཕོན་ཆེན་པོ་ཕོན་ཆེར་ཞེ་པོ་ཅིག་བཏང་བྱས་ཡིན་ན་ཕ་གིར་ཡ་དྲག་གནོན་བྱེད་དུས་དེ་བྱས་ཡོད་ས། ད་མི་ག་ཚད་བསད་ཡོད་མེད་ས་དེ་ཡིན་ན་ད་དུང་གསལ་པོ་བྱས་ཡོད་མ་རེད། ཐེན་ཨན་མིན་གྱི་ཨ་ནི་ད་གང་ལྟར་འདས་གྲོངས་སོང་པའི་སྤུ་གུའི་ཨ་མའི་ཚོགས་པ་བརྗོད་ཡ་རེད། དེ་ཁོང་ཚོས་ད་ལོ་མང་པོ་རིང་ལ་ཡ་དཀའ་ལས་བརྒྱབ་བྱས་མི་ག་ཚད་བསད་ཡོད་མེད་དེ་ཞེ་པོ་ཅིག་ཨ་ནི་ཐོ་བྱས་བྱས་ཡིན་ན། ཁོ་ཚོས་རང་མིང་དངོས་གནས་མིང་ཡོད་པ་པར་ཡོད་པ་ལོ་ག་ཚད་ཡིན་མེད་ག་འདྲ་ཤི་ཡོད་མེད་དངོས་གནས་རང་མིང་ཡོད་པའི་མི་དེ་ཡིན་ན་ཕལ་ཆེར་200་ལྷག་ཙམ་ཞིག་འདུག་ད་ཡིན་ན་ལས་མི་དེ་འདི་ལས་ཞེ་དྲག་མང་ཤི་ཡོད་ཀྱི་རེད། སྐབས་དེ་ཡིན་ན་ཅིག་གི་རྒྱ་ནག་གི་རྒྱ་གྲམ་ཚོགས་པས་ཡིན་ན་སྐབས་དེ་གནས་ཚུལ་བྱུང་པའི་སྐབས་ལ་ཡང་གསར་འགོད་པ་ལབ་ཡ་བྱས་ན་མི་ཧ་ལམ་1800་ཤི་ཤག་ལབ་ཡོད་རེད། དེ་རྗེས་ལ་དེ་གས་མ་རེད་ལབ་ཡོད་རེད། ཕྱི་རྒྱལ་གྱི་འདྲ་བ་ལ་ཡང་སྐབས་དེ་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་འདི་ཁ་ཤས་ཀྱིས་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་800་ནས་1000་ཙམ་བར་དུ་ལ་ཕལ་ཆེར་མེད་འགྲོ་ཟེར་གྱི་འདུག་ད་དེ་ཚོ་གང་ལྟར་ཏན་ཏན་ཞིག་རག་ཡོད་མ་རེད། ད་ཨ་འདི་དྲི་བ་གསུམ་པ་དེ་ཡང་ཅིག་སློབ་གྲྭ་ཚོ་ལས་ཀ་ཡོད་མེད་ཟེར་འདི་ད་རྩ་བ་ཉིད་ནས་བདེན་པ་མ་རེད། སྐབས་དེ་དཔེར་ན་ཆ་བཞག་ན་ང་ཚོའི་88་དོ་བ་རྒྱ་ནག་སློབ་གྲྭ་ག་ཚོད་རེད། མཐོ་རིམ་སློབ་གྲྭའི་ནང་སློབ་སྦྱོང་བྱེད་མཁན་དེ་རེད། སྐབས་དེ་ཡིན་ན་རྒྱ་ནག་གི་མཐོ་རིམ་སློབ་དེ་རིང་ཁ་སང་ཡིན་ན་མཐོ་རིམ་སློབ་གྲྭ་ནང་ཕྱིན་ན་གི་ལས་ཀ་རག་མ་རག་ཏན་ཏན་གྱི་མི་འདུག་དེའི་སྐབས་དེ་རྒྱ་ནག་གི་སློབ་གྲྭ་ཆེན་མོའི་ནང་སློབ་གྲྭའི་ནང་ཚུད་སོང་ཙམ་པ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་གི་རེད། མར་ཐོན་ཡོང་དུས་ཙམ་པ་ད་ལས་ཀ་དེ་རྦད་དེ་དམ་དམ་ཏོག་ཏོག་བྱེད་ཡ་ཡོད་རེད། དེ་འདྲའི་ད་སོ་སོའི་སྒེར་དང་ད་འབྲེལ་བ་བྱས་ཡོད་མ་རེད། དངོས་གནས་ཁོ་ཚོའི་ལས་ཀའི་བྱེད་སྟངས་དེ་འགྲིག་ཡོད་མེད་གང་ཞིག་མི་ཤེས། ད་དེ་སུ་ཡིན་ནའི་དཔྱད་པ་བྱེད་ཆོག་གི་རེད་བ། ཡིན་ནའི་ལས་ཁོ་ཚོའི་ཕུགས་བསམ་དེ་དངོས་གནས་ཅིག་ལྷད་མེད་པ་ཅིག་རེད་བསམ་གྱི་འདུག་དེ་ནས་དབང་ཕྱུག་ལགས་ད་ཅིག་དྲུག་བཞིའི་དོན་རྐྱེན་གྱི་དེ་ཐོག་ལ་རྒྱ་ནག་གཞུང་གི་དྲག་གནོན་བྱེད་ཕྱོགས་དེ་ལ་ཡ་སྐབས་དེ་དུས་ད་ཅིག་རྒྱལ་སྤྱིའི་ནས་ལྟ་སྟངས་དེ་ད་དཔེར་ན་རྒྱ་ནག་གི་དཔོན་པོ་ཚོ་ལྟ་སྟངས་དང་རྒྱལ་སྤྱི་ནས་མར་ཕར་ལྟ་མཁན་ལྟ་སྟངས་དེ་དཔེ་མ་འདྲ་ཆགས་བསྡད་ཡོད་རེད། དཔེར་ན་དུས་ཚོད་འདིའི་སྐབས་ལ་ཡིན་ན་ཅིག་རྒྱ་ནག་ལ་ཡ་འབྲེལ་བ་བྱེད་ད་དེ་གི་དེ། ནུབ་ཕྱོགས་ནས་དཔེར་ན་ད་ཅིག་ཡུ་རོབ་དང་ཨ་མི་རི་ཀ་དེ་ཚོ་ནས་ཏོག་ཙམ་བཟང་དུ་འགྲོ་ཡའི་དུས་ཚོད་ཆགས་བསྡད་ཡོད་རེད། དོན་རྐྱེན་དེའི་རྐྱེན་བྱས་ནས་ཕྱི་ཕྱོགས་ནས་རྒྱ་ནག་ལ་འབྲེལ་བ་བྱེད་ཕྱོགས་དང་ལྟ་སྟངས་དེ་ལ་ཅིག་ཤུགས་རྐྱེན་དང་འགྱུར་བ་ཅིག་ག་རེ་ཕྱིན་ཡོད་རེད། ད་དེ་ཤུགས་རྐྱེན་ཞེ་པོ་ཅིག་ཆེན་པོ་རེད་བསམ་གྱི་འདུག་ངས་བྱས་ན་ཤུགས་རྐྱེན་དེ་ཡིན་ན་དོན་དངོས་ཐོག་གི་སྐབས་དེ་ཡིན་ན་དྲུག་བཞི་དུས་ཆེན་བྱུང་ཚར་རྗེས་ལ་ཡ་ད་གལ་ཆེ་ཤོས་དེ་རྒྱལ་ཁབ་དེ་ཡིན་ན་ཨ་མི་རི་ཀ་རེད། ལྷག་པར་དུ་ཏེང་ཞའོ་ཕིང་ཁོ་རང་ཡིན་ན་གོ་གནས་འཛིན་པའི་རྗེས་ལ་ཡིན་ན་དང་པོ་དེ་ཨ་མི་རི་ཀ་ཡོང་། ཨ་མི་རི་ཀ་དང་འབྲེལ་བ་ཡག་པོ་བྱས་དེ་ཡིན་ན་ཏེང་ཞའོ་ཕིང་གི་ད་གང་ལྟར་ཕྱི་འབྲེལ་སྲིད་ཇུས་ཀྱི་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་མི་རི་ཀ་རང་གིས་ཡིན་ན་ཞེ་པོ་ཅིག་གི་ད་གང་ལྟར་སྐབས་དེ་88་གི་ད་འགོ་སྟོད་ནས་བྱས་གང་ལྟར་89་ལོའི་ཙམ་པ་ཏེང་ཞའོ་ཕིང་གིས་ཞེ་པོ་ཅིག་ཨ་མི་རི་ཀ་དང་འབྲེལ་བ་བྱས་བྱས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཧོབ་ད་ག་ལ་ད་ཉི་མ་གཅིག་རང་ལ་ཡ་སང་ཉིན་དྲུག་བཞིའི་གནས་ཚུལ་བྱུང་པའི་སང་ཉིན་ད་ག་རང་ནས་ཞེ་པོ་ཅིག་ད་ཁོང་ཚོ་ཁ་ཤས་ཟེར་ན་ལོ་10་20་ཙམ་མ་རྒྱབ་བཤིག་བརྒྱབ་ནང་བཞིན་བྱུང་བ་རེད་ཟེར་འདུག་ད་ཡིན་ནའི་ལས་རྗེས་ལ་ཡ་རྒྱ་ནག་ད་ཏེང་ཞའོ་ཕིང་གིས་ཡིན་ན་རྒྱ་ནག་ལྷོ་ཕྱོགས་ལ་ཕྱིན་ཡང་དཔལ་འབྱོར་དེ་གའི་སྒོ་གཅིག་ཕྱེ་དུས་ད་དཔལ་འབྱོར་ཐོག་ལ་ཡ་ད་རྒྱ་ནག་གི་ཁེ་ཕན་དང་ཁོ་ཞེ་དྲག་ཡོད་ཙམ་པ་ད་རྒྱལ་ཁབ་དེ་ཚོ་མང་པོ་ཅིག་ཕར་ཕྱིན་བྱས་ཡིན་ན་འབྲེལ་བ་ཕྱིན་འབྲེལ་བ་དེ་སླར་གསོ་བྱས་ཨ་ལས་དཔལ་འབྱོར་དང་དེ་ག་དེ་བྱུང་ཡོད་རེད། དེ་ལས་ཡིན་ནའི་ལས་ངས་བྱས་ན་ད་ལྟ་རྒྱ་ནག་ལ་ཡ་ད་གང་ལྟར་རྒྱ་ནག་ག་རེ་བྱས་པ་ཡིན་ནའི་ལས་ནུབ་ཕྱོགས་རྒྱལ་ཁབ་ཐ་ན་འཛམ་བུ་གླིང་རྒྱལ་ཁབ་ཧ་ལམ་མང་ཆེ་བ་ཅིག་གིས་རྒྱ་ནག་ལ་ལྟ་ཕྱོགས་ཅིག་ཏིག་ཅིག་ཁྱད་མཚར་ཞིག་སྡུག་ཅག་ཡོང་གི་འདུག་ཨ། དེ་ཡིན་ན་ད་ག་ཚོད་རེད་ཅིག་ཐེན་ཨན་མེན་ལ་ཡ་དྲག་གནོན་བྱས་པ་དེ་གཅིག་པོ་དེ་མ་རེད། དེ་ལས་ཡིན་ནའི་དེ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་གལ་སྲིད་ང་ཚོས་ཅིག་ལམ་ཁ་དེ་ཚོ་ལམ་ཐོར་བཙུགས་བྱས་དེའི་ཉེན་ཁ་དེ་ནས་ཇི་འདྲ་བྱུང་བ་རེད་ད་ཟེར་ཡ་རེད་ཅིག་བཙུགས་ཡོད་ན་ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་ད་ཆ་བཞག་ན་དཔེར་ན་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡ་ད་ཅིག་དོ་སྣང་བྱེད་ད་ད་དཔེར་ན་ཅིག་གི་གསར་འགོད་རང་དབང་ལ་ད་ཆོས་དད་རང་དབང་ལ་དེ་མང་པོ་ཅིག་ཕལ་ཆེར་དེ་ནས་ཕལ་ཆེར་ རེད་རེད་རེད། ཅིག་ཤུགས་ཆེ་རུ་ཕྱིན་པ་ རེད། ད་དངོས་གནས་བྱས་ན་རྒྱ་ནག་གི་མི་དེ་ག་ཚོད་རེད་ཅིག་འགྲོ་བ་མིའི་ཐོབ་ཐང་ད་སྔ་མོ་ནས་སྡུག་ཅག་ཡོད་རེད། དེ་ལས་ཡིན་ནའི་ལས་རྒྱལ་སྤྱིའི་ཐོག་དོ་སྣང་བྱས་ཏེ་གནོན་ཤུགས་སྤྲད་བྱས་དེ་དེ་ནི་འདི་དུས་ཚོད་ཅིག་སླེབས་བསྡད་སོང་། ལགས་སོ། ད་ང་ཚོ་དེ་ཞུ་མཚམས་བཞག་གི་ཡིན། འདི་ནས་ད་རིང་ང་ཚོ་ཅིག་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ནས་གོང་གི་གནས་ཚུལ་དེ་ཐོག་ལ་ཡ་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་ཆབས་ཅིག་ཁ་པར་དང་མཉམ་ཞུགས་གནང་མཁན་ཚང་མ་ལ་ཡང་ང་ཚོས་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་རེས་གཟའ་པ་སངས་ཀུན་གླེང་ལས་རིམ་ནང་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2014་ལོའི་བོད་པ་གཞོན་སྐྱེས་ཚོ་ལ་ཡ་གོ་སྒྲིག་ཟབ་སྦྱོང་གནང་བཞིན་པ་དེའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། གཟིགས་མཛད་གནང་གོ།